བསམ་པ་ལ། རང་འགྲེལ་ལྔ་དང་། རྒྱན་འགྲེལ་ལྔ་ལས། འགལ་རྐྱེན་གྱི་དབང་དུ་བྱས་ན་མི་ཁོམ་པའི་གནས་བརྒྱད། ད་གྲྭ་པའི་ནང་། འགལ་རྐྱེན་མི་ཁོམ་པའི་གནས་བརྒྱད་ལས། གྲྭ་པའི་ནང་གྲྭ་པ། དེ་ནས་མཐུན་རྐྱེན་རང་འགྲེལ་ལྔ། རྒྱན་འགྲེལ་ལྔ་ལས། དང་པོ་རང་འགྲེལ་ལྔ་ནི་ཀླུ་སྒྲུབ་ཀྱིས། མི་ཉིད་དབུལ་ཞིང་དབང་པོ་ཐང་། ལས་མཐའ་མ་ལོག་གནས་ལ་བྱེད། ཅེས་གསུངས་པ་ལྟར། མི་ཡི་ལུས་མ་ཐོབ་ན་ཆོས་དང་མི་མཇལ་བས། མི་ལུས་རྟེན་གྱི་འདོད་པ་ཐོབ་ལས་ད་དང་། མི་ཡི་ལུས་ཀྱི་མ་ཐོབ་ན་ཞིང་ང་ན་ཆོས་དང་མཇལ་ལས་མ་རེད། དེ་ནས་ད་ལྟ་མི་ལུས་ཐོབ་འདུག་ཆོས་དང་མཇལ་གྱི་ཆོས་ཉན་གྱི་ཡོད། དེ་ནས་ཆོས་བཤད་མི་ཡོད། ད་དེ་འདྲ་ཡིན་དུས་མི་ལུས་རྟེན་གྱི་འདོད་པ། ཆོས་མེད་པའི་ཡུལ་མཐའ་འཁོབ་ཏུ་ཕྱིན་ན་ཆོས་དང་མི་མཇལ་བ་ལ་ད་རེས་ཆོས་སྲིད་ཀྱི་ཡུལ་དུ་སྐྱེས་པའི་ཡུལ་གྱི་འབྱོར་པ་ཡིན། དབང་པོ་མ་ཚང་ན་ཆོས་ཀྱི་གེགས་སུ་གྱུར་པ་ལས་ད་རེས་དེ་འདྲ་བའི་རྐྱེན་དང་བྲལ་བའི་དབང་པོ་ཡོན་ཏན་གྱི་འབྱོར་པ། དེ་ནས་དབང་པོ་ཐོབ་ནས་ཆོས་ཉན་ན། ཉན་བྱེད་ཀྱི་རྣ་ཡི་དབང་པོ་ཐོབ། དེ་ནས་ཆོས་ཀྱི་བསམ་བློ་གཏོང་ན་བསམ་བློ་གཏོང་ཤེས། ད་དེ་འདྲ་གི་དབང་པོ་ཡོན་ཏན་གྱི་འབྱོར་པ། ལས་ཀྱི་མཐའ་ལོག་ན་རྟག་ཏུ་མི་དགེ་བ་ལ་སྤྱོད་ཅིང་ཆོས་ལ་རྒྱབ་ཀྱིས་ཕྱོགས་པ་ལས་ད་རེས་དགེ་བ་ལ་མོས་པ་བསམ་པ་ཁྱད་པར་ཅན་གྱི་འབྱོར་པ་ཟེར་གྱི་རེད། དེ་ནི་སྐྱ་ཤ་པ་གི་རིགས་འདྲ་འདྲ་དེ་ཤེས་སོང་ན། དེ་ནི་ཆོས་ལ་མོས་པ་གཏན་ནས་ཡོད་ལ་མ་རེད། དེ་ནི་དེ་མེད་དུས་དེ་ནི་རྒྱ་ཤ་པ་ཕྱུག་པོ་དེ་འདྲ་དང་། དེ་ནི་བོད་ཀྱི་མི། སྔོན་མ་ཆོས་དར་ས་གི་མི་རྣམས་ཐམས་ཅད་དེ་ནི་བཟའ་ཚང་འདྲ་སྒྲིག་དེ་རིགས་བྱེད་རྒྱུ་རེད། དེ་ནི་དང་པོ་ཤ་པ་གི་ཁྱེད་རང་ཁྱེད་རང་ཆོས་ཆེད་བྱེད་རྒྱུ་ན། ང་རང་གི་ཆོས་ཅི་བྱེད་རྒྱུ་ན་ངས་བྱེད། ཁྱོད་ཁྱོད་ང་གཉིས་ཅི་བྱེད་ན་ཆོག་ལེ་རེད་ཟེར་བ་འདྲ་གི་ལྷ་མོ་མ་བྱེད། དེ་ནས་བཟའ་ཚང་ཕར་འགྲིག་ཡ་རེད། དེ་རེད་འགྲོ་དུས། དེ་ནས་ཆོས་སྤོང་། ཡང་ཆོས་སྤོང་དགོས་དུས་ཅི་འདྲ་སྤོང་དགོས་ཟེར་ན། དེ་ནས་དུང་གཅིག་བྲོ། དེའི་ནང་ནས་སངས་རྒྱས་ཀྱི་སྐུ་འདྲ་འདྲ་བླ་མ་གི་སྐུ་འདྲ་འདྲ་དུང་འདྲ་འདྲ་དེ་ན་ས་ཅིག་ཕུད། དུང་ཙམ་ཙམ་ཕུད། ལས། དེའི་སྐབས་ལས་དེ་ནས་བཟའ་ཚང་གཉིས་ཀ་གཅིག་སྐྱག་པ་གཏོང་། དེ་འདྲ་བྱས་ནས་ད་ཕྱིན་ཆད་དེ་ནས་ཆོས་མི་སྒྲུབ་ཆོས་སྤོང་ཡས་ཡིན་ཨ། དེ་ནས་དམ་བཅའ་བྱས་ནས་དེ་ནས་བཟའ་ཚང་གི་ད་ང་ཞིག་གི་དེ་འདྲ་བྱས་ནས་དེ་འདྲ་ཡིན། དེ་འདྲ་རེད་སོང་ན་དེ་ནས་ཆོས་སྒྲུབ་ལ་ཡ་ཆོས་སྒྲུབ་པ་ལས་ཁོམ་ལས་མ་རེད། དེ་ནས་ད་རེས་དགེ་བ་ལ་མོས་པ་བསམ་པ་ཁྱད་པར་ཅན་གྱི་འབྱོར་པ། དེ་སྟེང་ནས་སངས་རྒྱས་ཀྱི་བསྟན་པ་ལ་མ་དད་ན་ཆོས་ལ་ཡིད་མི་ཕྱོགས་པ་ལས། ད་རེས་བློ་ཆོས་ལ་ཕྱོགས་ནུས་པའི་དད་པའི་འབྱོར་པ་སྟེ། ལྔ་པོ་འདི་རང་ངོ་ལ་བལྟས་ན་ཚང་དགོས་པས་རང་འབྱོར་དཀའ་བའི་འབྱོར་པ་ལྔ་སྟེ། ད་རང་འབྱོར་ལྔ་ཞེས་དེ་འདྲ་ཞིག་མིང་། འབྱོར་པ་ལྔ་འདི་ལ་རང་འབྱོར་ལྔ་ཞེས་མིང་ཐོགས་རེད། དེ་ཡང་ཡང་དག་པའི་དམ་པའི་ཆོས་རྣལ་མ་ཞིག་སྒྲུབ་པ་ལ་ནི་མི་ཆོས་པ་ཞིག་ངེས་པར་དགོས་ཤིང་། མི་ཡི་ལུས་རྟེན་ཞིག་མ་ཐོབ་ན་ནི་ངན་སོང་གསུམ་ལས་བཟང་ཤོས་དུད་འགྲོ་ལྟ་བུ་ཡིན་ཀྱང་། ད་ལྟ་མི་ཡུལ་ན་ཡོད་པའི་དུད་འགྲོ་གཟུགས་མཛེས་པ་དང་རིན་ཆེན་ཆེ་བ། ཁྲི་རྟ་ཟེར་ལེ་འདྲ་འདྲ་སྟོང་རྟ་ཟེར་ལེ་འདྲ་འདྲ་ད་དེ་འདྲ་གི་རིན་ཐང་ཆེ་བ་སོགས་ཇི་ལྟར་བཟང་བ་བརྩི་བ་ཞིག་ལ་ཡང་། ད་ལྟ་ཁྱོད་ཀྱིས་ཨོཾ་མ་ཎི་པདྨེ་ཧཱུྃ་གི་ཚིག་གཅིག་འདོན་ན་ཁྱོད་སངས་རྒྱས་པར་འགྱུར་རོ་ཞེས་ངེས་ཀྱང་ཁྲི་རྟ་གི་མང་ཚིག་གཅིག་འདོན་ཤེས་ལ་མ་རེད། དེ་ཡི་ཚིག་ཀྱང་མི་གོ་དོན་ཡང་མི་ཤེས་སྨྲ་ཡང་མི་ནུས་པ། སྨྲ་ཡང་མི་ནུས་པ། ཐ་ན་ད་ལྟ་ཆགས་འཛིན་ཆེ་ཡང་། ཁྲི་རྟ་ཟེར་ལེ་འདྲ་ཅིག་ད་ལྟ་ཆགས་པ་ཆེ་ཞིག་ཤེས་འོང་ན་ཡང་དགུ་རེ་འདོད་པ་ལས་ཐབས་གཞན་ཕྲན་བུ་ཙམ་ཡང་བསམ་མི་ཤེས། མི་ཞིག་ཡིན་ན་ཇི་ལྟར་སྡུག་ཇི་ལྟར་ཞན་ཀྱང་། ཁོ་རང་གང་ཕུགས་གང་ཏིལ་འབྲུ་ལྟ་བུ་ཞིག་ཏུ་ཤེས། དེ་མི་ཞིག་ཡིན་ན་ཅི་ལ་ཐ་དུ་ཡིན་ན་དེ་ས་གི་ཕུག་པ་འདྲ་འདྲ། དེ་ནས་བྲག་གི་ཕུག་པ་འདྲ་འདྲ། དེ་ནས་ཡང་ན་ཤིང་འདྲ་འདྲ་ཅིག་གི་རྩ་ལ་ཕྱིན། མེ་ཤིང་འཐུས་ནས་མེ་སྒོང་བཏང་སྟེ། མེ་གཅིག་པོ་ནི་ཁ་ལག་ཏུ་བྱས་པ། དེ་འདྲ་ཞིག་ཡིན་ལ་རེད། དུད་འགྲོ་གི་ནི་དེ་ནི། ཆགས་ཤིག་ཅིག་ཅིག་དེ་ན་ཡང་མེ་འབུད་ཤེས་ལ་མ་རེད། དེ་ནི་དེ་ཡིན་གྱི། དེ་ལྟར་ཡང་དུད་འགྲོ་ལ་མེད་ན། མི་ཞིག་ཡིན་ན་ཆགས་ བ་ཅི་ཅི་ཤེས་ན་མེད་ཀྱི་སྟོང་། ག་ལ་སོ་ཤེས་ལེ་རེད། དུད་འགྲོ་གི་ཡང་ཤེས་ལེ་མ་རེད། ཅི་ཆོས་སྒྲུབ་ག་ལ་ཤེས། དུད་འགྲོ་ལ་མེད་ན་ཆོས་སྒྲུབ་པ་སྤང་བ་ལྟ་ཅི་སྨོས། ལྷ་ལ་སོགས་པ་ལུས་རྟེན་བཟང་ཤོས་ཡིན་ཀྱང་། ལྷ་ཟེར་གྱི་དེ་ཡིན་གྱི་ན་དེ་ནི་ལྷ་མི་ཡིན་ཟེར་གྱི་དེ་ནི་བཟང་ཤོས་རེད། དེའི་ནང་ནས་ལྷ་དེ་དེ་ནི་ཟས་གོས་ལོངས་སྤྱོད་ཕུན་སུམ་ཚོགས་འདུག་བཟང་ཤོས་ཡིན་ཀྱང་། སོ་ཐར་གྱི་སྡོམ་པ་མཚན་ཉིད་པའི་སྣོད་དུ་མ་གྱུར་ཏེ། སོ་ཐར་གྱི་སྡོམ་པ་ཞིག་སྐྱེ་དགོས་ན་དེ་ནི་ལྷ་ཟེར་གྱི་དེ། དེ་ལྷ་དང་བྱིས་པའི་དགེ་སློང་ནི་ཉན་ཐོས་འདུན་འགྱུར་བ་ཟེར་ལེ་འདྲ། ལྷ་གི་དགེ་སློང་འགྲོ་རྒྱུ་རེད་མ་རེད། དེ་དེ་ཡིན་ནི། སོ་ཐར་གྱི་སྡོམ་པ་མཚན་ཉིད་པའི་སྣོད་དུ་མ་གྱུར་པས། བསྟན་པ་ཡོངས་སུ་རྫོགས་པ་རང་རྒྱུད་ལ་ཐོབ་པའི་སྐལ་བ་དང་མི་ལྡན་པ་ཡིན། ཡུལ་དབུས་ཞེས་པ་འདི་ལ་ཚ་སྲིད་ཀྱི་ཡུལ་དབུས་ཟེར་གྱི། ཆོས་སྲིད་ཀྱི་ཡུལ་དབུས་ཟེར་གྱི་ལ་གཉིས་ཡོད་པ་ལས། དང་པོ་ནི། ཚ་སྲིད་ཀྱི་ཡུལ་དབུས་ཟེར་གྱི་དེ་ལྷོ་འཛམ་བུ་གླིང་གི་ཡུལ་གྱི་དབུས་རྒྱ་གར་རྡོ་རྗེ་གདན་གྱི་ཡུལ་དབུས་རེད། བསྐལ་པ་བཟང་པོ་སངས་རྒྱས་སྟོང་དུ་སངས་རྒྱ་བའི་གནས། རྡོ་རྗེ་གདན་ཟེར་མི་ཡོད། རྡོ་རྗེ་གདན་ཟེར་དུས་དེ་བསྐལ་པ་སྟོང་དང་མི་འཇིག་པར། བསྐལ་པ་མེ་ཡི་རྡུལ་ནང་ཆུ་ཡི་དེ་ལྟར་ཆུ་དུ་ས་ནི་ས་མེ་ཡི་རྡུལ་ནང་དེ་ནི་འོག་ཏུ་རླུང་མི་འཇུག་པར་འདོད་ཀྱི་འདུག་བསྐལ་པ་མེ་རྡུལ་ཆུ་ཆུ་དེ་བསྐལ་པ་འཇིག་སོང་ན་ཡང་། རྒྱ་གར་རྡོ་རྗེ་གདན་སངས་རྒྱས་ས་གི་རྡོ་རྗེ་གདན་གྱི་མི་རིགས་ཡོད་རྒྱུ་ལ་མ་རེད། མི་འཇིག་པ་འབྱུང་བའི་གནོད་པ་དང་བྲལ་ཏེ་སྣང་ལ་དུ་བ་བཏགས་པ་ལྟར། དེ་བསྐལ་པ་མེ་རྡུལ་གཅིག་གིས་འཇིག་རྟེན་གྱི་ཁམས་དེ་འཇིག་ནས་བར་སྣང་སྟོང་པ་རེད་འདུག་གི། རྡོ་རྗེ་གདན་དེ་ནི་སྣང་ལ་དུ་བ་བཏགས་པ་ལྟར་གནས་པ་དབུས་སུ་བྱང་ཆུབ་ཀྱི་ཤིང་གིས་བརྒྱན་པ་བསྐྱེད་པ། དེ་ནས་གཙོ་བོ་བྱས་པའི་འཕགས་ཡུལ་གྱི་གྲོང་ཁྱེར་རྣམས་ལ་ནི། ས་སྲིད་ཀྱི་ཡུལ་དེ་རེད། ཆོས་སྲིད་ཀྱི་ཡུལ་ཟེར་གྱི་དེ་ནི་སངས་རྒྱས་ཀྱི་བསྟན་པ་དམ་པའི་ཆོས་གང་དུ་གནས་པ་དེ་ས་སྲིད་ཀྱི་ཡུལ་ཡིན་ལ། དེ་མ་ཡིན་པ་རྣམས་ལ་མཐའ་འཁོབ་ཅེས་བྱ། དེས་ན་སྔོན་སངས་རྒྱས་འཇིག་རྟེན་དུ་བྱོན་པ་ནས་བཟུང་སྟེ་རྒྱ་གར་ན་བསྟན་པ་ཇི་ཙམ་གནས་ཀྱི་བར་དུ། ས་སྲིད་ཀྱི་ཡུལ་ཟེར་ན་ཡང་དེ་ནི་རྒྱ་གར་རྡོ་རྗེ་གདན་གྱི་ཡུལ་ཞེས་ནི་དེ་ནི་ཕྱོགས་ཀྱི་ཞེ་ན་རེད། དེ་ཆོས་སྲིད་ཞེ་ནའོ་དེ་ཡུལ་རེད་རྒྱུ་རེད། ས་སྲིད་ཆོས་སྲིད་གཉིས་ཀྱི་ཡུལ་ཡིན་ཙང་། ད་ལྟ་རྒྱ་གར་རྡོ་རྗེ་གདན་དང་མུ་སྟེགས་པས་བཟུང་ནས་རྒྱལ་བསྟན་མེད་པར་བྱེད་པའི་ཆོས་སྲིད་ཀྱི་མཐའ་འཁོབ་ཡིན། རྒྱ་གར་རྡོ་རྗེ་གདན་ལ་འོ་དེ་ར་རེད། སྔོན་ནས་སངས་རྒྱས་བསྟན་པ་ནུབ་རེད། དེ་ནི་ཆོས་སྲིད་ཀྱི་མཐའ་འཁོབ་ཟེར་རེད། ད་ལྟ་ནས་འོ་བོད་ཀྱི་བླ་མ་རྣམས་ཕར་འགྲོ་ཆོས་ཀྱི་རིག་པ་རྒྱ་གར་རྡོ་རྗེ་གདན་སོགས་ལ་ལྟ་རྒྱུ་འདྲ་འདྲ་ཡོད་རེད། ཕྱིས་སུ་མི་ཡི་འགྲོ་བ་རིམ་པ་བྱས་ཏེ་མ་རེད་གོ། བོད་གངས་ཅན་གྱི་ཡུལ་འདི་ནི། སྔོན་སངས་རྒྱས་འཇིག་རྟེན་དུ་བྱོན་སྐབས་མི་ཡི་འགྲོ་བ་ཡང་དབྱེར་མེད་ཀྱི་སངས་རྒྱས་ཀྱི་བསྟན་པ་མ་དར་བས་ན་མཐའ་འཁོབ་བོད་ཀྱི་ཡུལ་ཞེས་གྲགས་དང་། ཕྱིས་སུ་མི་ཡི་འགྲོ་བ་རིམ་པ་བྱས་ཏེ། སྤྲུལ་པའི་རྒྱལ་པོ་དུ་མ། ལྷ་ཐོ་ཐོ་རི་གཉན་བཙན་དང་། དེ་ནས་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་སོགས། སྤྲུལ་པའི་རྒྱལ་པོ་དུ་མ་བྱོན་པ་ལས། སྔོན་ཐོ་རི་གཉན་བཙན་གྱི་རིང་ལ་སྤ་གོང་ས་སྐྱ་པ། ས་སྐྱའི་སྐུ་འཁོར་སོགས་ཁང་སྟེང་དུ་བབས་ཏེ་དམ་པའི་ཆོས་ཀྱི་དབུ་བརྙེས། རྒྱལ་རབས་ལྔ་ན་དེའི་དོན་བཤད་པ་འབྱུང་བ་ལུང་བསྟན་པ་བཞིན་དུ་འཕགས་པ་ཐུགས་རྗེ་ཅན་གྱི་སྤྲུལ་པའི་རྒྱལ་པོ་ཚུར་བཟུང་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ཞེས་བྱ་བའི་གི་རིང་ལ་ལོ་ཙཱ་བ་ཐོན་མི་སམ་བྷོ་ཊ་རྒྱ་གར་དུ་བརྫངས་ཏེ་སྒྲ་དང་ཡི་གེ་ལ་སོགས་པ་བསླབས་ནས། བོད་ཡི་གེ་མེད་པ་ལ་ཡི་གེ་སྲོལ་བཏོད། སྤྱན་རས་གཟིགས་ཀྱི་མདོ་རྒྱུད་21དེ་བོད་ལ་རྒྱ་ཆོས་བོད་དུ་བསྒྱུར། གཉན་པོ་གསང་བ་ལ་སོགས་པ་བོད་སྐད་དུ་བསྒྱུར། དེ་སྤྱན་རས་གཟིགས་ཀྱི་མདོ་རྒྱུད་21དང་། གཉན་པོ་གསང་བ་སོགས་བོད་སྐད་དུ་བསྒྱུར། སྤྲུལ་པའི་རྒྱལ་པོའི་སྔ་རོལ་དུ་མ་དང་བློན་པོ་མགར་སྟོང་བཙན། ཡུལ་སྲུང་གི་མཐུ་སྟོབས་སྣ་ཚོགས་ལ་བརྟེན་ཏེ། དེ་ནས་རྒྱ་དང་བལ་པོའི་རྒྱལ་པོའི་སྲས་མོ། དེ་ནས་རྒྱ་ནག་གི་རྒྱལ་པོའི་སྲས་མོ་རྒྱ་བཟའ་ཀོང་ཇོ་དང་། དེ་ནས་བལ་པོའི་རྒྱལ་པོའི་སྲས་མོ་བལ་བཟའ་ཁྲི་བཙུན་ཞེས་བྱ་བ་སྲས་མོ་གཉིས་བཙུན་མོ། སྲོང་བཙན་སྒམ་པོ་གི་བཙུན་མོ་ཞེས་པའི་གདོང་སུ་བསྟན་པ་རྒྱལ་ཚ་ཇོ་ཚ་རྣམ་གཉིས་ཏེ། ཇོ་ཁང་ན་ཡོད་པའི་ཇོ་བོ་དེ་དང་། དེ་ནས་ར་མོ་ཆེ་ན་ཡོད་པའི་ཇོ་བོ་དེ་ཇོ་ཚ་རྣམ་གཉིས་ལ་སོགས་བསྟན་སྲུང་དུ་མ་བྱོན་ཞིང་། ར་ས་འཕྲུལ་སྣང་གི་གཙུག་ལག་ཁང་གི་གཙོས་ མཐའ་འདུལ་གྱི་གཙུག་ལག་ཁང་། གང་འདུལ་གྱི་གཙུག་ལག་ཁང་དུ་མ་བཞེངས་ཏེ་དམ་པའི་ཆོས་ཀྱི་སྲོལ་བཏོད། དེའི་རྒྱལ་རབས་ལྔ་པ་ད་ལྟའི་ཁྲི་སྲོང་ལྡེ་བཙན་གྱི་རིང་ལ། ས་གསུམ་ན་འགྲན་ཟླ་ཐམས་ཅད་དང་བྲལ་བའི་རིག་སྔགས་འཆང་ཆེན་པོ་ཨོ་རྒྱན་གྱི་ཆེན་པོ་པདྨ་འབྱུང་གནས་ལ་སོགས་པ། པཎྜི་ཏ་108 གདན་དྲངས། རྒྱ་གར་ནས། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་སོགས་སྐུ་རྟེན་གཙུག་ལག་ཁང་པ་བཞེངས། ལོ་ཆེན་བཻ་རོ་ཙ་ན་ལ་སོགས་པ་ལོ་ཙཱ་108ལ་ལོ་ཙཱ་མཛད་དེ། རྒྱ་གར་འཕགས་པའི་ཡུལ་ན་ཇི་ལྟར་དར་བའི་གི་མདོ་རྒྱུད་བསྟན་བཅོས་ཀྱིས་ཞུས་པའི་གི་ཐུབ་བསྟན་དམ་པའི་གི་ཆོས་རྒྱ་ཆེར་བོད་དུ་བསྒྱུར། སད་མི་མི་བདུན་ལ་སོགས་པ་རབ་ཏུ་བྱུང་སྟེ་ཐུབ་བསྟན་དགེ་འདུན་གྱི་སྡེ་བཙུགས་པ་སོགས། སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟར་རྒྱས་པ་ནས་བཟུང་དུས་ད་ལྟའི་བར་དུ་བསྟན་པ་ལ་ཕན་བདེ་ཅི་རིགས་པ་བྱུང་ཡང་། དོན་དུ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་མ་ཉམས་པར་ཡོད་པའི་ཆོས་སྲིད་ཀྱི་ཡུལ་ཡིན། དབང་པོ་སྒོ་ལྔ་གང་རུང་མ་ཚང་ན་རབ་བྱུང་གི་སྡོམ་པའི་སྣོད་དུ་མ་གྱུར་ཅིང་མོས་གུས་ཀྱི་རྟེན་རྒྱལ་བའི་སྐུ་གཟུགས། དེ་ནི་ལོང་བ་འདྲ་འདྲ་ཡིན་ན་རྒྱལ་བའི་སྐུ་གཟུགས་མི་མཇལ། འོན་པ་འདྲ་འདྲ་ཡིན་ན་དེ་ནི་སངས་རྒྱས་ཀྱི་གསུང་མི་ཐོས་པ་སོགས། དེ་ནི་སྐུ་གཟུགས་ལ་སོགས་མཇལ་བ་དང་ཆོས་གསན་གྱི་ཡུལ་གསུང་རབ་རིན་པོ་ཆེ་ལྟ་བ་དང་ཉན་པ་ལ་སོགས་པའི་སྐལ་བ་དང་མི་ལྡན་ཅིང་ཆོས་ཡང་དག་གི་སྣོད་དུ་མི་རུང་བ་ཡིན། ལས་མཐའ་ལོག་པ་ཅན། དེ་རྔོན་པ་གི་རིགས་ལ་འདྲ། སྨད་འཚོང་མའི་རིགས་ལ་སོགས་པའི་རིགས་རྒྱུད་དུ་སྐྱེས་པས་ཆུང་ངུ་ནས་ལས་ཀྱི་མཐའ་ལོག་པའི་ནང་དུ་ཞུགས་པ་ལ་ཟེར་ཡང་། གཞན་གྱི་སྒོ་སྲུང་ཆོས་འགལ་གྱི་བྱ་བ་བྱེད་ཚེ་ལས་མཐའ་ལོག་པ་ལ་ཞུགས་པ་ཡིན་པས་ན། འདི་ལྟ་བུ་དང་པོ་མ་ཤེས་ཀྱང་། དང་པོ་ལས་མཐའ་ལོག་པའི་ལས་སྡུག་མོ་དེ་མ་ཤེས་ཀྱང་། ཕྱིས་སུ་འགྱུར་ཉེ་བ་ཡིན་པས་རང་རྒྱུད་དམ་པའི་ཆོས་དང་མི་འགལ་བ་ཞིག་བྱེད་དགོས། དེ་བས་ནི་སངས་རྒྱས་ཀྱི་བསྟན་པ་ལ་མ་དད་ན་ནི། གཞན་འཇིག་རྟེན་གྱི་ལྷ་ཀླུ་མཐུ་བོ་ཆེ་ལ་སོགས་པ་རྣམས་དང་། ཕྱི་རོལ་མུ་སྟེགས་པའི་བསྟན་པ་ལ་སོགས་པ་ཇི་ཙམ་དུ་དད་པ་བྱས་ཀྱང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ་མི་ནུས་པས་ན། རྒྱལ་བའི་བསྟན་པ་ལུང་དང་རྟོགས་པའི་བདག་ཉིད་ཅན་ལ་རྒྱུ་མཚན་ཤེས་པའི་དད་པ་ཐོབ་པ་ནི་ཡང་དག་པའི་ཆོས་ཀྱི་སྣོད་མ་ནོར་བ་ཡིན་པས། རང་སྦྱོང་བ་གཙོ་བོ་ཡིན་ནོ། ད་ལྟའི་གི་སེམས་ཅན་འབྱོར་པ་སྐྱོབ་པ་ནི་རང་སྦྱོང་བ་ཟེར་གྱི་དེ་རེད། གཉིས་པ་གཞན་སྦྱོང་ལྔ་ནི་སངས་རྒྱས་གཞན་དང་དེ་བཞིན་གསུམ། བསྟན་པ་གནས་དང་དེ་བཞིན་འཇུག། གཞན་ཕྱིར་སྙིང་ནས་བརྩེ་བའོ་ཞེས་པ་དང་། སངས་རྒྱས་འཇིག་རྟེན་དུ་བྱོན་པའི་སྒྲོན་དཀའ་ལ་མ་བརྟེན་ན་ཆོས་ཀྱི་མིང་ཙམ་མེད་པ་ལ། ད་རེས་སངས་རྒྱས་བྱོན་པའི་བསྐལ་པ་དང་ཐུག་པའི་སྟོན་པ་ཁྱད་པར་ཅན་གྱི་འབྱོར་པ། སངས་རྒྱས་བྱོན་ཀྱང་ཆོས་མ་བསྟན་ན་མི་ཕན་པ་རེད། སངས་རྒྱས་འཇིག་རྟེན་དུ་སངས་རྒྱས་བྱོན་ན་ཡང་དེ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་མངོན་པར་རྫོགས་པར་སངས་རྒྱས་ནས་ཞག་བདུན་ཕྲག་བདུན་དུ་ཆོས་མི་གསུང་བའི་སྐབས་སུ་ཐུག་པ་ལྟ་བུ་ཡིན་ན་མི་ཕན་པ་ལས་ཆོས་འཁོར་རིམ་པ་གསུམ་བསྟན་པའི་བསྟན་པ་དམ་པའི་ཆོས་ཀྱི་འབྱོར་པ། སངས་རྒྱས་ཀྱིས་ཆོས་བསྟན་ཀྱང་བསྟན་པ་ནུབ་ནས་ཡང་བསྟན་པ་ཡོད་མེད་རེད་སོང་ན་མི་ཕན་པ་ལས་ད་ལྟ་བསྟན་པའི་གནས་ཚད་མ་རྫོགས་པའི་དུས་ཀྱི་འབྱོར་པ། བསྟན་པ་གནས་ཀྱང་སངས་རྒྱས་ཀྱི་བསྟན་པ་ལ་རང་ཉིད་མ་ཞུགས་ན་མི་ཕན་པ་ལས་བསྟན་པའི་སྒོར་རང་ཉིད་ཞུགས་པ་རང་གི་བསྐལ་པའི་འབྱོར་པ་དང་། སངས་རྒྱས་ཀྱི་བསྟན་པ་ལ་ཞུགས་སུ་ཟིན་ཀྱང་མཐུན་པའི་རྐྱེན་དགེ་བའི་བཤེས་གཉེན་གྱིས་མ་ཟིན་ན་ཆོས་ཀྱི་དེ་ཁོ་ན་ཉིད་མི་ཤེས་པས། མི་ཤེས་པས། དེས་ཟིན་པ། དེ་ནི་བླ་མ་དགེ་བའི་བཤེས་གཉེན་གྱིས་ཟིན་ནས་རང་ལ་ཆོས་བཤད་ནས་བླ་མ་དང་འཕྲད་པ། ལྷག་པ་ཐུགས་རྗེའི་འབྱོར་པ་སྟེ། ལྔ་པོ་ནི་གཞན་རྐྱེན་ལ་བརྟེན་ནས་གང་དགོས་པའི་གཞན་སྦྱོང་ལྔ་ཞེས་བྱ། དེ་ཡང་སྲིད་པ་ཆགས་ནས་ཆགས་གནས་འཇིག་སྟོང་བཞི་ཡོད། དེ་ནས་འཇིག་རྟེན་གྱི་ཁམས་ཀྱི་སྲིད་པ་འདི་ཡར་ཆགས་འོང་དུས། ཆགས་པའི་བསྐལ་པ་20། གནས་པའི་བསྐལ་པ་20། འཇིག་པའི་བསྐལ་པ་20། སྟོང་པའི་བསྐལ་པ་20་ཟེར་གྱི་ཡོད་རེད། ད་བར་བསྐལ་80་གི་བསྐལ་པ་ཆེན་པོ་དེ་རེད། ད་འཇིག་སྟོང་བཞི་ཡི་ཡུན་ལ་བསྐལ་པ་ཞེས་གྲགས་པ་ལས། རྫོགས་པའི་སངས་རྒྱས་འཇིག་རྟེན་དུ་བྱོན་ན་སྒྲོན་དཀར་དང་། རྫོགས་པའི་སངས་རྒྱས་འཇིག་རྟེན་དུ་མ་བྱོན་པའི་གི་དུས་སུ་ཡིན་ན། མུན་དཀར་ཞེས་གྲགས་པ་ལས། སྔར་འདས་པའི་དུས་ན་བསྐལ་པ་ཆེན་པོ་མངོན་པར་དགའ་བ་ཞེས་པའི་བསྐལ་པ་ཞིག་ཡོད་རེད། དེ་ལ་སངས་རྒྱས་3000་བྱོན། དེའི་འོག་ཏུ་དེ་ནས་སངས་རྒྱས་མི་འབྱོན་པའི་བསྐལ་པ་100་བྱུང་། དེ་ནས་བསྐལ་པ་རྫོགས་ལྡན་ཞེས་བྱ་བ་ལ་སངས་རྒྱས་བྱེ་བ་ཕྲག་བརྒྱད་དུ་བྱུང་། དེ་འོད་དཀར། དེའི་འོག་ཏུ་མཐའ་འཁོབ་ཀྱི་བསྐལ་པ་100་བྱུང་། མུ་གེ་བརྒྱ། དེའི་འོག་ཏུ་བསྐལ་པ་བཟང་ལྡན་ཞེས་བྱ་བ་ལ་སངས་རྒྱས་བྱེ་བ་ཕྲག་84་བྱུང་། དེ་ཡང་འོད་དཀར་རེད། དེའི་འོག་ཏུ་ཡང་སངས་རྒྱས་མི་འབྱོན་པའི་མུན་པའི་བསྐལ་པ་500་བྱུང་། དེ་ནས་བསྐལ་པ་མཐོང་ན་དགའ་བ་ཞེས་བྱ་བ་ལ་སངས་རྒྱས་བྱེ་བ་ཕྲག་80་བྱུང་། དེ་དུས་ཡང་འོད་དཀར་བྱེ་བ་ཕྲག་བརྒྱད། དེ་ནས་མུ་གེ་700་བྱུང་། དེ་ནས་བསྐལ་པ་དགའ་བ་དང་ལྡན་པ་ཞེས་བྱ་བ་ལ་སངས་རྒྱས་སྟོང་ཕྲག་60་བྱུང་། དེ་སྒྲོན་དཀར་རེད། དེའི་རྗེས་ལ་བསྐལ་པ་བཟང་པོ་འདི་ཉིད་བྱུང་བ་ཡིན། བསྐལ་པ་བཟང་པོ་ད་མི་མཇེད་འཇིག་རྟེན་གྱི་ཁམས་འདི་བསྐལ་པ་ཞེས་བྱ་བ་འདི་བྱུང་བ་ཡིན། བསྐལ་པ་འདི་མ་ཆགས་པའི་སྔོན་རོལ་དུ་སྟོང་གསུམ་ཐམས་ཅད་ཆུ་ཡི་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་ཏེ་ཡོད་པ་ལ། བསྐལ་པ་འདི་ཡར་ཆགས་འོང་དུས། ད་ལྟ་བསྐལ་པ་རླུང་མི་ནས་ཞེས་ད། རླུང་། དེ་འོག་གི་རླུང་གི་དཀྱིལ་འཁོར། དེའི་སྟེང་དུ་ཆུ་ཡི་དཀྱིལ་འཁོར། དེའི་སྟེང་དུ་དེ་ནི། རི་རབ་གླིང་བཞི་ལ་སོགས་པ་ཐམས་ཅད་ཡར་ཆགས་འོང་། ད་དེ་འདྲའི་ཆགས་འོང་དུས། རླུང་གི་དཀྱིལ་འཁོར་ཆགས་ཐོན་དུས། དེ་ནས་དེའི་སྟེང་དུ་ཆུ་གི་དཀྱིལ་འཁོར་ཆགས་ནས་དེ་ལོ་མང་པོ་འདུག་ཆུ་ཡི་རྒྱ་མཚོ་ཆེན་པོ་གཅིག་ཏུ་གྱུར་ཏེ་ཡོད་པ་ལ། དེ་ནས་རྒྱ་མཚོ་དེའི་ནང་དུ་མེ་ཏོག་པདྨ་འདབ་མ་སྟོང་ལྡན། མེ་ཏོག་པདྨ་རེ་རེ་ནི་འདབ་མ་སྟོང་ཕྲག་རེ་རེ་ཡོད། དེ་མེ་ཏོག་པདྨ་སྟོང་སྐྱེས་ནས་འདུག་པ། སྟོང་སྐྱེས་ནས་འདུག་པ། ཚངས་རིས་ཀྱི་ལྷ་རྣམས་ཀྱིས། དེ་ནི་མཐོང་ལེ་རེད། ད་གཟུགས་ཁམས་ཀྱི་དབུས་ན། དེ་ནི་ཚངས་རིས་དང་ཚངས་རིས་མིན་རྣམས་ཀྱིས་ཚངས་པ་ཆེན་པོ་ཚངས་ལྡན་དང་པོ་མཐོང་ལེ་རེད། དེའི་ནང་ནས་ཚངས་རིས་པའི་ལྷ་རྣམས་ཀྱིས། རྒྱུ་མཚན་ཅི་ཡིན་གྱི་མངོན་ཤེས་ཀྱིས་བརྟགས་པས། ད་རེས་ཀྱི་བསྐལ་པ་འདི་ལ་སངས་རྒྱས་སྟོང་འབྱོན་པ། དེའི་དོན་གྱིས་མེ་ཏོག་པདྨ་འདབ་མ་སྟོང་དང་ལྡན་པ་སྟོང་སྐྱེ་བ་དེ་དེའི་རྟེན་ཡིན་པ་ཤེས་ནས། ད་རེས་ཀྱི་བསྐལ་པ་འདི་ནི་བསྐལ་པ་བཟང་པོ་ཡིན་ནོ་ཞེས་བསྐལ་པའི་མིང་བཟང་པོ་ཞེས་བཏགས་པ་ཡིན། སྐྱེ་བའི་ནང་གི་ཚེ་ལོ་80་ཐུབ་པའི་དུས་སུ་སངས་རྒྱས་འཁོར་བ་ཡིན། པ་ནས་བཟུང་སྟེ་མཐར་སྐྱེ་བའི་ནང་གི་ཚེ་ལོ་དཔག་མེད་ཐུབ་པའི་དུས་སུ་སངས་རྒྱས་མེད་པ་ཞེས་པའི་བར་དུ་སངས་རྒྱས་སྟོང་། སངས་རྒྱས་སྟོང་། འཇིག་རྟེན་གྱི་ཁམས་འདི་འཛམ་གླིང་གི་ཡུལ་རྡོ་རྗེ་གདན་དུ་བྱོན་ཏེ་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་བར་འགྱུར་བས་ན་སྒྲོན་མེའི་བསྐལ་པ་ཡིན། ད་རེས་ཀྱི་སྒྲོན་དཀར་མི་མཇེད་འཇིག་རྟེན་གྱི་ཁམས་ཀྱི་སྒྲོན་དཀར་སངས་རྒྱས་སྟོང་འབྱོན་པ་འདི་རྫོགས་ཐོན་འགྲོ། དེའི་འོག་ཏུ་མཐའ་འཁོབ་ཀྱི་བསྐལ་པ་རིགས་ངན་60་འབྱུང་། མུ་གེ་60། དེའི་འོག་ཏུ་བསྐལ་པ་གྲངས་ལྡན་ལ་སངས་རྒྱས་སྟོང་ཕྲག་10་འབྱུང་། དེའི་འོག་ཏུ་ཡང་སངས་རྒྱས་མི་འབྱོན་པའི་མུ་གེ་རིགས་ངན་གྱི་བསྐལ་པ་སྟོང་ཕྲག་10་འབྱུང་། དེ་དག་ལ་སོགས་མུན་པའི་བསྐལ་པ་དང་སྒྲོན་མེའི་བསྐལ་པ་འདྲེས་མ་འབྱུང་བ་ལས། མུན་པའི་བསྐལ་པ་དང་ཕྲད་ན་ནི་དཀོན་མཆོག་གསུམ་གྱི་སྒྲ་ཙམ་ཡང་མེད། དེ་ལས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ནི། ད་རེས་བསྟན་པ་ནི་རེས་འགའ་དང་ད་རེས་གསང་སྔགས་རྡོ་རྗེ་ཐེག་པ་ཙམ་ལས་ཡོད་དེ་དེ་འདྲ་མ་གཏོགས་རེས་འགའ་ཙམ་ལས་མི་འབྱུང་སྟེ། ཨོ་རྒྱན་ཆེན་པོས་སྔོན་བསྐལ་པ་ཐོག་མ་ལ་བསྐལ་པ་ཀུན་དགའ་ཞེས་བྱ་བ་འབྱུང་སྟེ། སངས་རྒྱས་སྔོན་བྱུང་གི་བདག་པོ་ཞེས་བྱ་བའི་བསྟན་པ་ལ་གསང་སྔགས་རྒྱ་ཆེར་གྲགས་སོ། ད་ལྟའི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་གསང་སྔགས་བྱོན་ལ། ད་ལྟའི་བསྐལ་པ་བྱེ་བ་འདས་པའི་འོག་ཏུ་བསྐལ་པ་མེ་ཏོག་བཀོད་པ་ཞེས་བྱ་བ་ལ། མེ་ཏོག་བཀོད་པ་ཞེས་བྱ་བ་འབྱུང་ཞེ་ན། སངས་རྒྱས་འཇམ་དཔལ་དབྱངས་ཞེས་བྱ་བ། ད་ལྟ་སངས་རྒྱས་ཤཱཀྱ་ཐུབ་པ་ང་རང་མཚན་མཐུན་པ་ཞིག་འབྱུང་སྟེ། དེས་གསང་སྔགས་རྒྱ་ཆེར་སྟོན་པར་འགྱུར་རོ། བསྐལ་པ་དེ་སོགས་ནི་འགྲོ་བ་རྣམས་གསང་སྔགས་ཀྱི་སྣོད་དུ་རུང་ཕྱིར་རོ། གསང་སྔགས་ཀྱི་སྣོད་དུ་རུང་བའི་ཕྱིར་གསང་སྔགས་ཀྱི་བསྟན་པ་ཞེས་བྱ་ལས། བསྐལ་པ་དེ་སོགས་མ་ཡིན་པ་དུས་ནམ་ཡང་གསང་སྔགས་མི་འབྱུང་སྟེ། སེམས་ཅན་རྣམས་གསང་སྔགས་ཀྱི་སྣོད་དུ་མི་རུང་བའི་ཕྱིར། ཞེས་གསུངས་པ་ལྟར། ད་རེས་བསྐལ་པ་བཟང་པོ་འདི་སྐྱེ་དགུ་རྣམས་ཀྱི་ཚེ་ལོ་100་པའི་དུས་ཀྱི་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་འཇིག་རྟེན་དུ་བྱོན་པའི་སྒྲོན་མེའི་བསྐལ་པ་ཡིན་ནོ། སངས་རྒྱས་གཞན་ཀྱང་དེ་ཡི་ཆོས་མི་གསུང་པ། སངས་རྒྱས་མཉམ་གཞག་ལ་བཞུགས་པའི་སྐབས་སུ་བབ་ན་སངས་རྒྱས་བྱོན་ཀྱང་བསྟན་པ་ཐམས་ཅད་ཆོས་ཀྱི་སྣང་བ་མེད་པས་སངས་རྒྱས་མ་བྱོན་པར་བྱེད་ངེས། བདག་ཅག་གི་སྟོན་པས་ཀྱང་རྡོ་རྗེ་གདན་བྱང་ཆུབ་སེམས་དཔའི་མངོན་པར་རྫོགས་པར་སངས་རྒྱས་ནས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ནས་ཟབ་ཅིང་སྤྲོས་བྲལ་འོད་གསལ་འདུས་མ་བྱས་དེ་ལྟ་བུའི་ཆོས་ཀྱི་སྐབས་སུ་ཡིན། དེ་ལ་བརྟེན་ཀྱང་གོ་བ་མི་ནུས་པས་མི་སྣང་ན་ནང་ལྟར་ཞིག་ཏུ་ནང་ལྟར་ཉིད་དུ་གནས་པར་བྱ་ཞེས་གསུངས་ནས། ཞག་བདུན་ཕྲག་བདུན་དུ་ཆོས་མ་གསུངས་པར་བཞུགས་པས་ཚངས་པ་དང་བརྒྱ་བྱིན་གྱིས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ་ལྟ་བུ་ཡིན་ནོ། དེར་མ་ཟད་བསྟན་འཛིན་གྱི་སྐྱེས་བུ་རྣམས་ཀྱང་ཡང་དག་པའི་བསྟན་པ་ཆོས་ཀྱི་འཆད་ཉན་མ་མཛད་ན་སེམས་ཅན་ལ་དངོས་སུ་ཕན་ཐོགས་པར་དཀའ་སྟེ། དཔེར་ན་རྒྱ་གར་གྱི་ཇོ་བོ་སྨི་སི་འཇང་ར་མ་བོད་ཡུལ་དུ་ཉི་ཚེ་བའི་དམྱལ་བ་སྐྱེས་པ་དེའི་འགྲོ་དོན་ལ་བྱོན་པའི་ལམ་དུ། དེ་ནི་སྨི་སི་འཇང་ར་གི་ལོ་ཙཱ་བ་ནས་བྱས། སྨི་སི་མཁས་པ་ཆེན་པོ་ཡིན་ན་ཡང་དེ་ནི་མཁས་པ་ཡིན་ལ་བོད་སུ་གཅིག་གིས་མི་ཤེས། སྨི་སི་ཁམས་སུ་འཁྱམས་ཏེ་སྐད་བརྡ་མི་འཕྲོད་པའི་ལུགས་འདི་ཡང་རེད། ཆོས་ཀྱི་འགྲོ་དོན་ཆེར་མ་བྱུང་བའི་ངང་ནས་གྲོངས་སོང་བས། ཕྱིས་སུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྷ་ཅིག་བོད་དུ་བྱོན་སྐབས་དེའི་ཚུལ་བསྟན། སྨི་སི་འཇང་ར་གི་དེ་འགྲོ་དོན་ཆེར་མ་བྱུང་ཡིན་སོང་རེད་ཟེར་དེའི་ཚུལ་བསྟན་པས། ཨ་ཅག་མ་ཁྱོད་བོད་བསོད་ནམས་རེ་ཆུང་། ངས་རྒྱ་གར་ཤར་ནུབ་གཉིས་ན་པཎྜི་ཏ་གཅིག་ལ་ཇོ་བོ་སྨི་སི་འཇང་ར་ལས་ལྷག་པ་མེད་གསུངས། ཕྱག་ཐལ་མོ་སྦྱར་ཏེ་སྤྱན་ཆབ་ཕྱུང་བ་འདུག། དེས་ན་ད་རེས་སངས་རྒྱས་ཤཱཀྱ་ཐུབ་པས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་ཏེ། གདུལ་བྱའི་སྐལ་བ་དང་འཚམས་པའི་སྐུ་ཡི་བཀོད་པ་བསམ་གྱིས་མི་ཁྱབ་པ་བསྟན་ནས་ཁྱད་པར་རིམ་པ་དགུ་ཡི་ཆོས་ཀྱིས་གདུལ་བྱ་སྨིན་གྲོལ་ལ་མཛད་པ་ཡིན། སངས་རྒྱས་གཞན་ཆོས་གསུངས་ཀྱང་བསྟན་པའི་གནས་ཚད་རྫོགས་ན། བསྟན་པ་དམ་པའི་ཆོས་ནུབ་ནས་མུན་དཀར་དང་ཁྱད་མེད་དེ། སངས་རྒྱས་སྔ་མའི་བསྟན་པ་རྫོགས། སངས་རྒྱས་ཕྱི་མའི་བསྟན་པ་མ་བྱུང་བའི་བར་དུ་བསྟན་པས་སྟོང་ཞེས་བྱ་བ་སྟེ། ལྟ་བ་དང་མི་ལྡན་པའི་བསོད་ནམས་ཀྱི་ཞིང་དུ་རང་སངས་རྒྱས་རྣམས་བཞེད་པ་ལས། ཆོས་འཆད་ཉན་གྱིས་ཉམས་སུ་ལེན་པ་མེད་པ་ཡིན་པ་ལ། ད་རེས་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་འདི་ལ་སྤྱིར་ཀུན་བཟང་ཐུགས་ཀྱི་བསྟན་པའམ། འབྲས་བུའི་བསྟན་པ། ལྔ་བརྒྱ་ཕྲག་གསུམ། སྒྲུབ་པའི་ཆོས་ལྔ་བརྒྱ་ཕྲག་གསུམ། ལུང་གི་ཆོས་ལྔ་བརྒྱ་པ་ཕྲག་གསུམ། ལྟ་དང་འཛིན་པ་ལྔ་བརྒྱ་པ་ཕྲག་གཅིག་སྟེ་ལྔ་བརྒྱ་པ་ཕྲག་10ཡོད་པ་ལས་ད་ལྟ་ལྔ་བརྒྱ་པ་ཕྲག་བདུན་པ་བ་བརྒྱད་པ་ཙམ་ལ་སླེབས་རྒྱུ་དང་། ཚེ་དང་རྩ་བ། ཚེ་ཡི་སྙིགས་མ། རྩ་བའི་སྙིགས་མ། ཉོན་མོངས་པའི་སྙིགས་མ། དེ་སྙིགས་མ་སྟེ་སྙིགས་མ་ལྔ་བདོ་བའི་དུས་ལ། ང་ན་ད་གི་སྙིགས་མ་ལྔ་བདོ་བའི་དུས་སུ། དེ་ང་ན་ཡ་ལན་ལས་དེ་ཡིན་ན་ཡང་དེ་རུ་ལུང་རྟོགས་ཀྱི་བསྟན་པ་དངོས་མ་ནུབ་པ་ཡོད་པའི་བསྟན་པ་བསྟན་པའི་ཆོས་ཀྱི་འདོད་པ་དང་། བསྟན་པ་གནས་ཀྱང་རང་ཉིད་བསྟན་པའི་སྒོར་མ་ཞུགས་ན། དཔེར་ན་འཇིག་རྟེན་དུ་ཉི་མ་ཤར་ཡང་དམུས་ལོང་ལ་ཕན་གནོད་གང་ཡང་ཅུང་ཟད་ཀྱང་མེད་པའམ། རྒྱ་མཚོའི་འགྲམ་དུ་ཕྱིན་ཀྱང་རང་གིས་མ་བཏུངས་ན་སྐོམ་པ་མི་སེལ་བ་དང་འདྲ་བར་ལུང་རྟོགས་ཀྱི་བསྟན་པ་རང་རྒྱུད་ལ་མི་ལེན། བསྟན་པའི་སྒོར་ཞུགས་པ་དེ་ལ་ཡང་ཚེ་འདི་ཡི་ནད་གདོན་ལ་སོགས་པའི་ཚོགས་པ་ཞི་བའི་ཆེད་དུ་བསྟན་པ་ལ་ཞུགས་ན་ནི། འཇིགས་སྐྱོབ་ཀྱི་ཆོ་འཕྲུལ་དང་འཇིགས་སྐྱོབ་ཀྱི་དུས་ཆེན། ཕྱི་མ་ངན་སོང་གི་སྡུག་བསྔལ་ཙམ་ལ་སྐྲག་ནས་བསྟན་པ་ལ་ཞུགས་ཀྱང་འཇིགས་སྐྱོབ་ཀྱི་ཆོས་ཞེས་བྱ་སྟེ་ལམ་རྒྱུད་དངོས་སུ་མི་རུང་། ཡང་ཚེ་འདི་ཡི་ལྟོ་གོས་ལ་སོགས་པའི་ཕྱིར་རམ། ཕྱི་མ་ལྷ་མིའི་བདེ་འབྲས་དང་དོན་དུ་གཉེར་བའི་སངས་རྒྱས་ཀྱི་བསྟན་པ་ལ་ཞུགས་ཀྱང་ལས་མེད་ཀྱི་ཆོས་ཞེས་བྱ་སྟེ། འཁོར་བ་མཐའ་དག་ལ་སྙིང་པོ་མེད་པ་ཤེས་ནས་ཐར་པའི་ལམ་དོན་དུ་གཉེར་བའི་ཆོས་ཀྱི་སྒོར་ཞུགས་ན་ནི་ལམ་གྱི་སྣེ་ལེན་བསྟན་པའི་སྒོར་ཞུགས་པ་ཞིག་དང་། སངས་རྒྱས་བསྟན་པ་ལ་ངོ་མ་ཞུགས་ཏེ་ཕྱིར་ཟེར་ན། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་ཐར་བའི་ཕྱིར་དུ་ན་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་འཇུག་སྙམ་པ་དེ་འདྲ་ཞིག་ཡིན་ནི་རེད། བསྟན་པ་ལ་ཞུགས་ཀྱང་དགེ་བའི་བཤེས་གཉེན་གྱིས་མ་ཟིན་ན་མི་ཕན་ཏེ་མདོ་སྡུད་པ་ལས། སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བརྟེན་ཐོབ་ཅིང་། ཡོན་ཏན་ཀུན་གྱི་ཐོག་མ་རྒྱལ་བས་ཇི་སྐད་གསུངས་ཞེས་པ་ལྟར་དཔེ་རྒྱ་ཆེ་ལུང་དྲངས་མ་ཤེས་བྱའི་མཐའ་ལ་ཟད་རྒྱུ་མེད་པའི་བླ་མའི་མན་ངག་ལ་མ་བརྟེན་པ་ཆོས་ཐམས་ཅད་ཀྱི་གནད་བསྡུས་ནས་ཉམས་སུ་ལེན་མི་ཤེས་ཏེ། སྔོན་ཇོ་བོ་རྗེ་ལྷ་གཅིག་བོད་དུ་བྱོན་ནས་བྱོན་དུས་ཁུ་རྔོག་སྒོམ་གསུམ་གྱིས། རྟེན་གྱི་གང་ཟག་གིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ། བཀའ་བསྟན་བཅོས་ཀྱི་གཞུང་དང་བླ་མའི་གདམས་ངག་གཉིས་གང་ཆེ་གང་གཙོ་ཆེ་ཞེས་ཇོ་བོ་རྗེ་ལ་ཞུས་པས། བླ་མའི་གདམས་ངག་གཙོ་ཆེ་གསུངས། དེ་ཅི་ལ་ཞུས་པས། སྡེ་སྣོད་གསུམ་ཁ་ཏོན་དུ་བྱེད་ཤེས་ཤིང་ཆོས་ཐམས་ཅད་ཀྱི་མཚན་ཉིད་ལ་མཁས་ཀྱང་། ཉམས་སུ་ལེན་པའི་དུས་སུ་བླ་མའི་གདམས་ངག་གི་ལག་ལེན་མེད་ན་ཆོས་དང་གང་ཟག་ཡ་བྲལ་དུ་འགྲོ། ཡང་བླ་མའི་གདམས་ངག་གི་ལག་ལེན་འོད་ཀྱིས་དྲིལ་ན། སྡོམ་པ་གསུམ་ལ་གནས་པར་བྱ་བའམ། སྒོ་གསུམ་དགེ་བ་ལ་འབད་པ། དེའི་ཁོངས་སུ་འདུས་པ་གདའ་ཡས་ཤིག་དེའི་ཁོངས་སུ་འདུས་ལེ་རེད་ཟེར་ནས་འདུས་པ་གདའ་ཡས་ཤིག་ཞུ་ཡི་ཀྱང་རེད། དེ་ཅུང་མི་ལེགས་སོ། འོ་ན་ཅི་ལ་ཞེས་པས། སྡོམ་པ་གསུམ་ལ་གནས་ཤིང་དག་དང་ཁམས་གསུམ་འཁོར་བ་ལ་ཡིད་མ་བྱུང་ན། ཁམས་གསུམ་འཁོར་བ་འདི་ལས་མེ་མ་མི་ཐོག་དུ་གུ་དུ་གུ་ཁམས་གསུམ་གྱི་གླིང་ལྟ་བུ་ཞིག་ཤེས་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་མ་ཐར་ན་ཐབས་ཡོད་ཀྱི་མི་འདུག་བསམ་ནས་དེ་བསམ་མ་ཤེས་ན། སེམས་འཁོར་བའི་རྒྱུ་ཞིག་ཉིན་མཚན་དུ་སྒོ་གསུམ་དགེ་བ་ལ་འབད་ཀྱང་རྫོགས་པའི་བྱང་ཆུབ་ཏུ་བསྔོ་མ་ཤེས་ན། ཉིན་དང་མཚན་ཐམས་ཅད་དུ་དགེ་བ་སྒྲུབ་ལེ་ཡིན་ཟེར་ཏེ་ཡིན་ནའང་རང་གི་དགེ་བ་དེ་མཚམས་བཞག་མཇུག་ཐུག་པའི་མཇུག་ལས་དེའི་མཇུག་ཏུ། མི་དགེ་བའི་རྩ་བ་འདི་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག་སྙམ་པ་ལྟ་བུ་བྱང་ཆུབ་ཏུ་བསྔོ་མ་ཤེས་ན་ཕྱིན་ཅི་ལོག་གི་རྟོག་པ་འགའ་ཞིག་གིས་དགེ་བ་དེའང་འདས། བསྐལ་པ་སྟོང་དུ་བསགས་པ་ཡི། ཡུན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་ཞུགས་ཀྱིས་རྫོགས་པར་བྱེད། ཅེས་པ་ལྟར། ཆོས་སྲུང་བཙན་དབང་དུ་ཡོད་ཀྱང་འཇིག་རྟེན་ཆོས་བརྒྱད་ལ་བློ་མ་ལོག་ན། སྐྱེ་འཆི་ཚེ་འདི་ཡི་འདུན་མ་བཏང་ནས། ཕྱིའི་ས་དང་གསུམ་པ་དང་། དེ་འདྲ་གི་བཙན་དབང་དུ་ཡོད་ཀྱང་། ཚེ་འདི་ལ་བློ་ལོག་མ་ཤེས་ན། འཇིག་རྟེན་གྱི་ཆོས་རེད་འགྲོ། འཇིག་རྟེན་འདིའི་ཆོས་རེད་མ་རེད། དེ་ཚེ་འདི་ཡི་འདུན་མ་བཏང་ནས་ཕྱི་མའི་ལམ་མི་རྙེད་ཅེས་གསུངས་པས། བླ་མ་དགེ་བའི་བཤེས་གཉེན་གྱིས་ཟིན་པ། བླ་མ་དགེ་བའི་བཤེས་གཉེན་གྱིས་ཟིན་པ་དེ་ལྟར་གལ་ཆེ་བ་ཡིན་ནོ། དེ་ལྟར་དལ་བ་བརྒྱད་འབྱོར་པ་བཅུ་དང་བཅོ་བརྒྱད་པོ་དེ་རང་རྒྱུད་ལ་བཏགས་པས་ལེན་པ་ཚང་ནས་དལ་འབྱོར་18 དང་ལྡན་པའི་མི་ལུས་ཞེས་བྱ་བ་ཡིན་ཀྱང་། ད་རུང་ཡང་ཀུན་མཁྱེན་ཆོས་ཀྱི་རྒྱལ་པོས། སྙིང་ཐིག་གི་སྐབས་ལས་དལ་འབྱོར་18 ཀྱི་མི་ཚེ་ནི། དེ་ནི་རི་སྐྱེས་བློ་ཡིས་མི་ཁོམ་པ་བརྒྱད། ས་གཞི་ཅན་གྱིས་མི་ཁོམ་པ་བརྒྱད་ཟེར་ནས་ད་ལྟ་ར་ཡིན། ད་རུང་ཡང་ཀུན་མཁྱེན་ཆོས་ཀྱི་རྒྱལ་པོས་ཡིད་བཞིན་རིན་པོ་ཆེའི་མཛོད་དུ་གསུངས་པ་བཞིན། ས་གཞི་ཅན་གྱིས་མི་ཁོམ་པ་བརྒྱད་དང་རི་སྐྱེས་བློ་ཡིས་མི་ཁོམ་པ་བརྒྱད་པོ་སོགས་འདི་དག་གི་དབང་དུ་མ་གྱུར་པ་གཅེས་ཏེ། ཇི་སྐད་དུ་ཡིད་བཞིན་མཛོད་ལས། དུག་ལྔ་འཁྲུག་དང་གཅིག་བླུན་རྨོངས་བདུད་ཀྱི་སེམས་དང་གསུམ། ལེ་ལོ་ཅན་དང་བཞི། ལས་ངན་ཐོ་ཆེན་སྦྱོར་དང་ལྔ། གཞན་དབང་དང་དྲུག་འཇིགས་སྐྱོབ་དང་བདུན། ཆོས་ལྟར་བཅོས་པ་སྟེ་ས་གཞི་ཅན་གྱིས་མི་ཁོམ་པ་རྣམས་བརྒྱད། འཆི་བ་དམ་ལྡན་དང་གཅིག་ཀུན་སྤྱོད་ཤིན་ཏུ་ངན། གཉིས། འཁོར་བ་མི་སྐྱོ་དང་གསུམ། དད་པ་ཅུང་ཟད་མེད། བཞི། མི་དགེ་སྡིག་བྱེད། ལྔ། ཆོས་ལ་སེམས་པ་བྲལ། བདུན། སྡོམ་དང་དམ་ཚིག་འཆལ་བ་ཞེས་བྱ། ད་དེ་བརྒྱད་ལ་བརྟེན་ཏེ་རི་སྐྱེས་བློ་ཡིས་མི་ཁོམ་རྣམ་པ་བརྒྱད་ཅེས་གསུངས་པ་རེད། དང་པོ་ས་གཞི་ཅན་གྱིས་མི་ཁོམ་པ་བརྒྱད་ནི། དགྲ་ལ་ཞེ་སྡང་དང་གཉེན་ལ་ཆགས་སེམས་ལ་སོགས་པ། དུག་ལྔའི་ཉོན་མོངས་པ་ཤིན་ཏུ་རགས་པའི་རིགས་ཅན་རྣམས་ནི། ཆོས་ཡང་དག་པ་ཞིག་སྒྲུབ་འདོད་ཀྱི་བློ་རེ་འགའ་ཙམ་ཞིག་དང་རང་རྒྱུད་ཀྱི་དུག་ལྔ་དབང་ཆེ་བས་ཕལ་ཆེར་དེའི་དབང་དུ་སོང་སྟེ་ཆོས་ཡང་དག་པ་ལ་མི་འགྲོ། ཤིན་ཏུ་བླུན་པོའི་རིགས་ཅན་ཤེས་རབ་ཀྱི་སྣང་བ་ཅུང་ཟད་ཀྱང་མེད་པ་དེ་ནི་ཆོས་སྒོར་ཞུགས་ཀྱང་ཆོས་ཀྱི་ཚིག་དོན་ཕྲན་བུ་ཡང་ཤེས་མི་ནུས་ཤིང་ཐོས་བསམ་སྒོམ་གསུམ་བྱེད་ཀྱི་སྐལ་བ་མེད། ལྟ་སྤྱོད་ཕྱིན་ཅི་ལོག་ཏུ་སྟོན་པའི་བདུད་ཀྱི་བཤེས་གཉེན་གྱིས་ཟིན་སོང་ན། དེ་ནི་ཚོགས་མི་ཕྲེང་བ་ཅན་དགེ་བའི་བཤེས་གཉེན་གྱིས་ཟིན་པ་ལྟ་བུ། ད་མི་དགེ་བའི་བཤེས་གཉེན་གྱིས་ཟིན་པ་ལྟ་བུ་རེད། བདུད་ཀྱི་བཤེས་གཉེན་གྱིས་ཟིན་ན་རང་བློ་ལོག་ལམ་དུ་འགྲོ་བའི་ཡང་དག་པའི་ཤེས་པ་རྒྱབ་འགལ། ཆོས་ལ་བློ་འདོད་རྟོགས་པར་འདོད་ཀྱང་བརྩོན་འགྲུས་ཅུང་ཟད་ཀྱང་མེད་པའི་ལེ་ལོ་ཅན་དང་ནི། ལེ་ལོ་ཅན་དང་ནི་ལེ་ལོ་དང་ཕྱི་རྒོལ་གྱི་དབང་དུ་སོང་ནས། ཆོས་ད་ལོ་མི་སྒྲུབ་ཕ་ལ་སྒྲུབ། ད་སྔོན་མ་ནི་མི་སྒྲུབ་ཕྱི་མ་ནི་སྒྲུབ། དེ་རིང་མི་སྒྲུབ་སང་ཉིན་མི་སྒྲུབ་བསམ་པ་སོགས་སུ་དབང་དུ་སོང་སྟེ་ཆོས་མི་སྒྲུབ། ཆོས་ལ་བརྩོན་འགྲུས་བྱས་ཀྱང་རང་རྒྱུད་ལ་ཡོན་ཏན་མི་སྐྱེ་བའི་སྡིག་སྒྲིབ་ཅན་ལས་ངན་གྱི་མཐོ་ཆེན་བདོ་བ་སྟེ། བདོ་བ་ནི། རང་བཞིན་གྱིས་ལས་འབྲས་མི་ཤེས་པ། ཆོས་ལ་ཡིད་ཆེས་ཤིང་། རང་ལ་རང་དབང་མེད་པ། གཞན་གྱིས་བྲན་དུ་བཀོལ་བ་རྣམས་ནི་ཆོས་བྱེད་འདོད་ཡོད་ཀྱང་གཞན་དབང་དུ་སོང་ནས་སྒྲུབ་ཏུ་མི་སྟེར། ཚེ་འདི་ཡི་ལྟོ་གོས་སམ་གནོད་པ་གཞན་གྱིས་འཇིགས་ནས་དེའི་ཆེད་དུ་ཆོས་ལ་ཞུགས་ཀྱང་ཞེ་ཐག་པ་ནས་ཆོས་ལ་ངེས་ཤེས་མེད་པས་སྔོན་གྱི་བག་ཆགས་ཡིན་པས་ཆོས་མ་ཡིན་པ་ལ་སྤྱོད། ཆོས་སུ་བཅོས་ནས་ཡོ་བྱད་དང་རྙེད་བཀུར་དང་སྙན་གྲགས་སྒྲུབ་པའི་གཟུགས་བརྙན་པ་རྣམས་ནི། རྗེས་སྣང་དུ་ཆོས་པ་ལྟར་བཅོས་ཀྱང་། གཞན་ཞིག་བལྟས་ན་ཆོས་ཀྱི་སྒྲུབ་བྱེད་དུ་བཏང་ཡོད་པ་ཞིག་རེད་ན་ཡང་། རང་བློ་ཚེ་འདི་ཁོ་ནའི་ཁོ་ན་དོན་དུ་གཉེར་བའི་ཐར་པའི་ལམ་དང་བྲལ་བའི་བྱེད་པོ་དེ་ཡང་ཆོས་སྒྲུབ་པའི་གནས་སྐབས་སུ་མི་ཁོམ་པ་ཡིན་ནོ། ད་དེ་རེ་ཞིག་ཚ་རྒྱུ་གཏན་གྱི་མི་ཁོམ་པ་བརྒྱད་དེ། ད་དེ་རེད། མི་ཁོམ་པ་ཡིན་ནོ། རིགས་ཆད་བློ་ཡི་མི་ཁོམ་པ་བརྒྱད་ནི། ཚེ་འདི་ཡི་རྫས་ལོངས་སྤྱོད་རྒྱུ་ནོར་གཉེན་འདུན་ལ་སོགས་པ་འཆིང་བ་དམ་པོས་བཅིངས་ཏེ། དེ་ནི་རྒྱུ་ལས་ཆགས། ཉེ་རིང་རྩ་གསུམ་ལས་ཆགས། དེ་ནི་འཆིང་བ་དམ་པོས་བཅིངས་པས་དེ་དག་གི་དོན་དུ་འབད་པའི་སྟོབས་ཤུགས་ཀྱིས་གཡེང་བའི་ཆོས་ཀྱི་བྱེད་ལོང་མེད། དེ་དང་གཅིག་རང་རྒྱུད་ངན་པས་མི་ཡི་ཏིལ་འབྲུ་ཙམ་ཡང་མེད་ཅིང་ཀུན་སྤྱོད་ལ་བཤད་འདོན་དུ་མེད་ན། སྔོན་གྱི་དམ་པ་འགའ་ཞིག་གིས་གསུངས་ནས་སློབ་མའི་ཡོན་ཏན་ཆོས་ཤེས་དང་། མི་ཡི་ཆོས་མི་ཤེས་ཞེས་གསུངས་པ་ལྟར་ཡང་དག་པའི་བཤེས་གཉེན་དང་འཕྲད་ཀྱང་དམ་པའི་ལམ་དུ་བཞུགས་པ། ངན་སོང་དང་འཁོར་བའི་ཉེས་པ་སྤྱད་དམ། ཚེ་འདི་ཡི་སྡུག་བསྔལ་ཇི་ལྟ་བུ་ལ་ཡང་སྐྲག་པའི་བློ་གཏན་མི་སྐྱེ་ནས། དེ་ངན་སོང་ལས་མི་སྐྲག་འཁོར་བ་ལས་མི་སྐྲག་ནས། དེ་སྐྲག་པའི་བློ་གཏན་ནས་མི་སྐྱེ་ན་ཆོས་ལ་འཇུག་པའི་རྒྱུ་ངེས་འབྱུང་གི་བློ་རྩ་བ་ནས་མི་སྐྱེ། ཡང་དག་པའི་ཆོས་དང་བླ་མ་ལ་དད་པ་ཅུང་ཟད་ཀྱང་མེད་ན། བསྟན་པའི་འཇུག་སྒོ་འགགས་ཏེ། ཐར་པའི་ལམ་དུ་མི་སྐྱོད། མི་དགེ་བའི་སྡིག་སྤྱོད་ལ་དགའ་ཞིང་། སྒོ་གསུམ་ཉེ་བར་ཞི་བ་ནི་དམ་པའི་ཡོན་ཏན་དང་བྲལ་ཏེ་ཆོས་ལས་ཕྱིར་ལྡོག་ཡོན་ཏན་དགེ་བ་དང་དམ་ཆོས་ཀྱི་སྣང་བ་མེད་པ་ཆུ་ཡི་མདུན་དུ་རྩྭ་བཞག་པ་ལྟར། ཆོས་སྒྲུབ་འདོད་ཀྱི་བློ་བཅོས་མ་མ་ཡིན་པ་མེད་ནས། དེ་ནི་ཆུ་ཡི་མདུན་དུ་རྩྭ་བཞག་པ་ལྟར་གྱུར་ན་ཆོས་ལ་སྤྲོ་བ་མེད་པས་རང་རྒྱུད་ལ་ཡོན་ཏན་མི་སྐྱེ། ཐུན་མོང་གི་ཐེག་པ་ཉན་ཐོས་ཀྱི་ཐེག་པ་རང་སངས་རྒྱས་ཀྱི་ཐེག་པ་ལ་ཞུགས་ན་སེམས་བསྐྱེད་དང་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་པ། དེ་ནི་སེམས་བསྐྱེད་དང་སྡོམ་པ། སྡོམ་པ། སེམས་བསྐྱེད་དང་སྡོམ་པ་བཞག་ནས་ངན་སོང་ལས་འགྲོ་ས་མེད་པས་མི་ཁོམ་པའི་གནས་ལས་མི་ཐར། གསང་སྔགས་ཀྱི་ཐེག་པ་ལ་ཞུགས་ནས་བླ་མ་དང་མཆེད་གྲོགས་ལ་དམ་ཚིག་ཉམས་ན་རང་གཞན་ཕུང་ལ་སྦྱོར་བའི་དངོས་གྲུབ་ཀྱི་སྐལ་བ་ཆད་པ་སྟེ། བརྒྱད་པོ་འདི་ནི་དམ་པའི་ཆོས་ལས་སྔར་རིམ་བཞིན་ཐར་པའི་དོན། ཐར་པའི་དོན་ནི་ནུས་པ་ཞེས་བྱའོ། འདི་ལ་ལེགས་པར་མ་བརྟགས་ན་ངན་སོང་ཐུགས་རྗེ་ཅན་གྱི་དམ་པའི་གསང་བ་དང་། ཆོས་བཤད་པའི་ལུས་ངན་དུ་ཡོད་ཀྱང་། ཆོས་ཐོག་གི་དཔོན་པོ་ཡིན་ན་ཡང་། དམ་པའི་གསང་བ་ཡིན་ཤེས་མ་རེད། གདུལ་བྱ་གི་བླ་མ་ཡིན་ན་ཡང་དམ་པའི་ཆོས་གསུང་ཡིན་ཤེས་མ་རེད། མི་ཚེ་གི་ཆོས་པ་རྒྱལ་ཁམས་ཀྱི་བྱ་བཏང་བ་བཟང་པོ་བ་ལ་ཐམས་ཅད་ཀྱང་མི་ཁོམ་པའི་བློ་འདི་དག་གི་དབང་དུ་སོང་ནས། ཆོས་བྱེད་རོགས་བྱེད་ཀྱང་ཡང་དག་པའི་ལམ་དུ་མི་འགྲོ་བ་དེ་ཡང་ཡིན་པས། ས་ཐོབ་ཏུ་ཆོས་ཀྱི་རྒྱུ་ཉིད་ལ་འཇུག་སྟེ། འདུས་མ་བྱས་པ་ཡིན། ས་ཐོབ་ཏུ་ཆོས་ཀྱི་རྒྱུ་ཉིད་ལ་འདུས་མ་བྱས་པ་ཡིན། དང་པོ་རང་རྒྱུད་ལ་ལེགས་པར་བརྟགས་ཏེ་དམ་ཆོས་ཀྱི་ཆོས་སྲིད་ཀྱི་ཚོགས་ཀྱི་ཐོག་ཏུ་ཚོགས་ནས་ནི་ལྟ་ཡ་ཞིག་རེད། དམ་ཆོས་ཀྱི་རང་བཞིན་ཉིད་དུ་རྩ་གི་སྐོར་འདི་ལ་ཁོང་ནས་ཉིད་ཀྱི་རྩ་གི་སྐོར། དམ་ཆོས་ཀྱི་ཁ་རེད། དམ་བཅའ་མེད་པ་འདི་ ལྟ་བུའི་དམ་པར་གནས་པ་ནི་ཕྱི་རོལ་དུ་མ་སོང་བར་ཡང་དག་པའི་ཤེས་པ་ཞིག་གིས་ཅིས་ཀྱང་། ཡང་དག་པའི་ཤེས་པ་ཞིག་ཅིས་ཀྱང་ཡང་དག་པའི་ཆོས་པ་ཞིག་གོ། ཡང་དག་པའི་ཆོས་ཤིག་སྒྲུབ་དགོས་ན་ལས་ལས་ཐག་པ་ནས། ཡང་ཡང་དང་། ད་ནི་མ་མཐོང་ན། མི་མཐོང་བ་མི་མཐོང་བ་མཐོང་ཡོད་ན་དེ་སྐྱབས་སུ་གོ་བ་མི་འགྱུར་ནས། ཆོས་ལུགས་སུ་མ་སོང་བ་ཞིག་མི་མཐོང་བ་འདུག་ན་ད་སྣ་ཚོགས་ཀྱི་སྒོ་ནས་མཐོང་ནས་པ་ལ་བརྟེན་ནས་ཀྱང་འདས་དེ་དང་རྣམ་པ་ཐམས་ཅད་དུ་རང་རྒྱུད་ལ་དམ་པའི་ཆོས་ཡོན་ཏན་ཚང་མི་ཚང་བརྟག་པ་ལ་སྒྲུབ་པའི་ཡུལ་གྱི། འདི་བཞིན་འདི་བཞིན། དེ་ལྟར་མ་བརྟགས་ན་དམ་པའི་ཆོས་ཡོན་ཏན་འདི་དག་ནི་གལ་ཏེ་ཙམ་ཞིག་མ་བཏང་ན་ཆོས་རྣལ་མ་སྒྲུབ་པའི་སྐལ་བ་མེད་པ་ཡིན་ཞིང་། ལྷ་རྣམས་ཀྱི་རྟེན་གྱི་ཐབས་ཀྱིས་བསྒྲུབ་པ། རྟེན་རྟེན་རེ་བསྒྲུབ་པ་ལ་ཡང་འཇིག་རྟེན་རྟེན་འབྲེལ་མང་པོ་ཐུག་དགོས། ཐུག་དགོས་ན། ཐུག་པའི་མི་ལ་དམ་པའི་ཆོས་སྒྲུབ་པ་ལ་འཇིག་རྟེན་རྟེན་འབྲེལ་མང་པོ་ཐུག་ཡིན་ཞེ་ན་མི་འགྱུར། དེ་ཡང་དཔེར་ན་ལམ་འགྲོ་ཞིག་གིས་འདོད་པ་ཞིག་གིས་ས་ཆ་ཞིག་བསྐོར་བ་ལ་ཡང་ད་དང་པོ་ཞིག་ས་ཆ་ཞིག་བསྐོར་བ་ལ་ཡང་བསྐོར་གྱི་བྱ་དགོས་འདུག་ལ་དེ་བསྐོར་ས་གི་མི་དགོས་འདུག་ནི་ཆུ་དགོས་འདུག་ཆུ་དགོས་མེ་ལ་སོགས་པ་མང་པོ་འཛོམས་དགོས། དེའི་ནང་ནས་མི་གཅིག་པུ་དེ་ཉིད་ལ་ལེ་ཤ་མེ་ཏོག་ཀ་བ་ལག་པ་ལ་སོགས་པ་འཇིག་རྟེན་མང་པོ་མ་འཛོམས་པར་འདུག་ནི་མ་རེད། དེ་དག་ཐམས་ཅད་ལས་ཀ་བ་ལྟ་བུ་མ་འཛོམས་ན་ཡང་། རྒྱན་ཐམས་ཅད་འཛོམས་ཀྱང་ཕན་པ་ཅུང་ཟད་ཀྱང་མེད་པ། བྱ་བཀོད་ཀྱི་ཀ་བ་ནི་རྒྱག་དགོས་པ་ནི་འདྲ་བ། དམ་པའི་ཆོས་ཡོན་ཏན་འདི་དག་ལ་ག་དུས་ཀྱང་མ་ཚང་ན་ཡང་ཆོས་རྣམ་པར་སྒྲུབ་པའི་ཆོས་རྣམ་པར་སྒྲུབ་པའི་ཆོས་རྣམ་པར་སྒྲུབ་པའི་ཀ་བ་རྩ་བ་ནས་མེད། དེས་ན་རང་རྒྱུད་ལ་ལེགས་པར་བརྟགས་ན་དམ་པའི་ཆོས་དེ་ཙམ་ཡང་ཚང་བ་ཡོད་པ་དཀའ། བྱ་བ་ཡོད་ཀྱང་འདོད་པ་ཅིག་ཚང་བ་དཀོན། ཡོད་ཀྱང་མི་དགོས་དབང་པོ་ཚང་། ཡིན་ཞེས་གསུངས་པ་ཙམ་ཡོད་ཅེས་ཀྱང་ཡོད་ཀྱི་མཐའ། ཡོང་བ་ལ་རྒྱལ་བའི་བསྟན་པ་ལ་མ་བརྟེན་ན་སྐྱོན་ལས་མེད། དེ་གཉིས་གང་རུང་ཞིག་མ་ཚང་ན་དགེ་ལས་མེད། དེ་ལས་ཀྱང་ཡོད་ཀྱི་མཐའ། མ་ལོག་པ་ཆེན་པོ་དཀའ་སྟེ། འདོད་པ་མི་དགེ་བའི་ལས་ལ་སྤྱད་དེ་སྐྱེ་ཤི་ཚེ་འདི་ཡི་འདུན་མ་སོང་ན། ཚེ་འདིར་བཟང་པོ་དང་ཤེས་པ་སོགས་སུ་བྱ་དང་དོན་དུ་ལེན་ས་ལོག་པ་ཡིན། དོན་དུ་ལེན་ས་ལོག་པ་ཡིན་ནོ། དགེ་འདུན་ལྔ་ལས་ཀྱང་བསྟན་པ་གཞན་གཉིས་སུ་བསྟན་པ་གཉིས་སུ་བསྟན་ཀྱང་རང་བསྟན་པའི་སྒོ་མ་བྱུང་ན་སུ་ལས་མེད། བསྟན་པའི་སྒོ་ཞེས་པ་དེ་ཡང་ཆོས་ཀྱི་སྒོ་དང་འཁོར་ལོ་ཙམ་གྱི་བསྟན་པའི་སྒོ་ཞིག་ཀྱང་མིན་ནོ། ཐ་ཚིག་རང་གནས་ཟིན་པ་ལ། ཆོས་ལ་ཞེན་ཐ་ཆད་བྱ་བ་ཡིན་ནོ། ཡང་ན་འཁོར་བ་དག་ལ་ཡང་སྙིང་པོ་མེད་པ་ཞིག་གིས་ཆོས་ངེས་འབྱུང་གི་བློ་བཅོས་མ་མ་ཡིན་པ་ཞིག་དང་། ཐེག་ཆེན་གྱི་ལམ་དུ་འགྲོ་བ་ལ་བཅོས་མ་མ་ཡིན་པའི་བྱང་སེམས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་ཞུགས་པ་ཞིག་དགོས། ཐ་ན་ཡང་སྐུ་གསུང་ཐུགས་རིན་པོ་ཆེ་རྣམ་པ་གསུམ་ལ། ཡིད་ཆེས་ཀྱི་དད་པ་སྤོང་བ་དག་ཀྱང་མི་ཐོབ་པ་ཡིན་ཞིང་། མེད་ན་ཁ་ཏོན་ཞལ་ཀློག་དང་དཔེ་སྐྲུན་གཞན་པ་གཉིས་ཀ་བསྟན་པའི་སྒོ་ཞིག་ཀྱང་ཡིན་པའི་ངེས་པ་མེད། དེ་ལ་ད་ལྟའི་གི་རང་བྱུང་འདི་ལ་དགེ་རྒན་མ་ནོར་བ་ཤེས་ནས་བཀའ་དྲིན་ཞེས་པ་གལ་ཆེ་བ་ཡིན་ནོ། སྟོན་པ་ཉིད་ཀྱིས་སྐད་ལ་བསམ་པ་ལས། རླབས་ཆེན་པོའི་རྣམ་པ་ཞིག་གི་རྒྱ་མཚོའི་སྟེང་དུ་སྣ་ཚོགས་ཀྱི་བུ་ལ་དང་རྒྱ་མཚོ་གི་ཁ་ལ་དབྱིངས་ཀྱི་སྣ་ཚོགས་ཀྱི་བུ་ལ་དང་རྒྱ་མཚོའི་སྟེང་གི་གཟའ་གི་རིམ་པར་རིམ་པ་བྱས་པ་ལས་ཀྱང་མི་རིགས་ཐོབ་དཀའ་བ་སྟོང་ཉིད་རིགས་ཀྱི་གསུངས་ཏེ། དེ་ཡང་སྟོང་གསུམ་གྱི་སྟོང་ཆེན་པོ་འདི་རྟག་པ་མཐའ་གསུམ་གྱི་དཔེ་ཡི་དབང་དུ་བྱས་ན་རྒྱ་མཚོ་ཆེན་པོ་གཅིག་པུར་གྱུར་པ། དེའི་ཁར་སྨོན་ལམ་གྱི་ལྷ་བསྒྲལ་བའི་ཤིང་ལ་སྔ་ཕྱིར་དུ་བབས་པ། དེ་ལྟར་བུ་ག་གཅིག་པ་ཞིག་ཆར་གྱི་རླབས་ཀྱིས་མི་ལ་མི་གི་རླབས་ཀྱིས་ཆར་དུ་བྱེད་པ་དང་སྐད་ཅིག་ཀྱང་མི་སྡོད་པ་འགྲོ་བ་ཞིག་ཡོད་ལ། ས་དེའི་སྟེང་ན་རིག་པ་ཡོད་ལ། ལོ་བརྒྱ་རེའི་མཚམས་ལ་ལྟོ་གཅིག་ནང་ལྟོ་ཁ་ཆུ་མེ་རེ་འོ་བ་ཞིག་ཡོད་པ། ཉི་མ་གཅིག་གི་དུ་བ་དང་ཉི་མ་གཅིག་གི་རིམ་པ་ཁྱད་པར་ཅན་ཤིན་ཏུ་དཀའ་སྟེ། སྔ་ཕྱི་ལ་ཚད་མེད་ལ་ཉིན་པར་ཚད་མེད་ཀྱི་བློ་མེད། ཉིན་པར་ལོང་བ་ལ་སྔ་ཕྱི་ལྟ་བའི་མིག་མེད། སྔ་ཕྱི་དེ་ཡང་ཚུལ་གཅིག་གི་དོན་ལ་ཚད་ཐུབ་པ་མེད། དེ་ཕྱིར་དུས་རྒྱུན་པར་སྐད་ཅིག་ཀྱང་མི་སྡོད། རྒྱུན་པར་དེ་ཡང་རྟག་ཏུ་ཁོ་ས་ལ་འདུག་ན། མི་ནི་ཁོ་ལ་ཚད་ཐུབ་པ་ལས། ལོ་བརྒྱ་རེའི་ནང་ཁོ་ས་ལན་རེ་ལས་མི་འགྱུར་ཡོད་ན། དེ་ནི་ཁྱད་པར་ཅི་མི་འདུག་ཀྱང་དཀའ་ཡང་། དཀའ་བའི་སྤྱི་ཡོངས་ཀྱི་དབང་གིས་སྔ་ཕྱི་གི་དུ་བ་དང་ཉིན་པར་གྱི་རིམ་པ་འཁྲུག་པ་ཡང་སྐབས་རེ་འགའ་རེ་སྐབས་ལ་དེ་ནི་གསུམ་མེད་དེ། ད་ལྟའི་གི་མི་རིགས་ཡོད་པ་ནི་ད་རུང་སྐད་རིགས་ཀྱང་དཀའ་བ་ཆུ་མདོ་ཡི་གསུམ་གྱི་དོན། ལོ་མང་པོའི་དུས་ཀྱི་སྤྱི་རྒྱུ་ལས་རྒྱ་མཚོ་ཆེ་བའི་སྔ་ཕྱི་བྱུང་བ་དང་ཉིན་པར་དེ་ལྟ་བུའི་དང་འདི་ལོ་ལས་མི་རིགས་སྤྱི་ཚོགས་དཀའ་བའི་མི་ལང་ཞིང་ད་ལྟའི་ཆ་ལ། དེ་ནས་ཤི་བ་ནི་རྒྱལ་པོ་བདེ་སྐྱིད་ལ་གདམས་པ་དང་། རྒྱལ་བ་ལས་སྐྱེ་བོ་ཡི་རྒྱ་མཚོ་ཆེ་ཡི་བཀའ་དྲིན་དུ་བ་རིག་པ་མི་ཐེབས་ལྟར། མི་ནི་ཤིན་ཏུ་རྙེད་དཀའ་དུ་གྱུར་པ་ལྟར་དང་། གཞན་ཡང་དང་ཁྲིད་དེ་རྒྱལ་བ་འཇམ་པོ་ལ་བྱང་གི་ལུང་བ་མི་རྒྱལ་བ་འཇམ་པོ་ལ་པདྨ་བསྐོར་བ། ཁ་ཁ་ཡི་དཔེ་ལ། ཁ་ཅིག་སྟེ་གཞན་གྱི་བསྟན་པ་ལ་བསྟོད་མ་གསུངས་ཀྱང་། རེ་རེ་བཏང་ཡང་ཁ་ཁ་ཡི་དཔེ་ལ། སྔ་མའི་གསུངས་པ་སོགས་ཀྱི་ཁ་ཁ་ཡི་དཔེ། དཔེར་ན་ཁ་ཅིག་སྔ་མའི་འདི་ཡང་མི་གསུངས་ཡོད། སྔ་མའི་གསུངས་པ་སོགས་ཀྱི་དོན་ནི་ཤེས་པར་བྱའོ། རྒྱས་པ་གང་གི་སྐོར་ལ་བསམ་པ་ནི། སེམས་ཅན་གྱི་གྲངས་དང་རིམ་པ་ལ་ལྟོས་ན་མི་ལུས་ཐོབ་པ་ནི་འདོད་པ་གང་ཡིན་ཏེ། དམྱལ་བ་ནི། སྐྱེ་ལུས་ཙམ་མ་དང་མང་པོ་ཡོད་ལ། ཡི་དྭགས་ནི་མི་ལུས་ཙམ་མ་དང་དེའི་ཉུང་བ་དང་། ཡང་ཡི་དྭགས་ནི་སྐྱེ་ལུས་ཙམ་མ་དང་མང་ལ། དུད་འགྲོ་ནི་མི་ལུས་ཙམ་མ་དང་དེའི་ཉུང་བ་དང་། དུད་འགྲོ་ཡང་སྐྱེ་ལུས་ཙམ་མ་ཙམ་ལ། བདེ་འགྲོ་ལྷ་དང་མི་ནི་མི་ལུས་ཙམ་མ་ཙམ་ནི་མེད་པར་གསུངས་པ་དང་། ཡང་ན་དམྱལ་བ་ནི་ས་ཆེན་པོའི་མདོ་སྡེ་གང་མི་ལུས་ཙམ་མ། ཡི་དྭགས་ནི་གང་གི་ཀླུང་གི་གཙོ་བོ་གང་གི་ཀླུང་གི་བྱེ་མ་གི་གང་མི་ལུས་ཙམ་དང་། དུད་འགྲོ་ནི་ཚངས་པ་གི་འོ་མ་ཙམ། དེ་རྒྱ་མཚོ་ཆེན་པོ་མང་པོ་ཆུང་ངུ་ཡང་ནི་མོ་མ་གང་མི་ལུས་ཙམ་ཡོད། ད་ལ་ཡིན་ནི་ཁ་ཡ་བུ་ཡུག་ཐུབ་པ་ཙམ་དང་། ས་ལ་མི་ནི་རྩེ་མོ་ཙམ་དུ་ཐུབ་ཙམ་ལས་མེད་པར་གསུངས་ཏེ། སྤྱིར་མཐོ་རིས་ཀྱི་འཇིག་རྟེན་དཀོན་ཞིང་དཀོན་ཞིང་། རྒྱལ་རིགས་ཀྱང་དམ་པའི་གི་མི་ལུས་དཀོན་པ་ཡིན་ཞིང་། ད་ལྟ་རང་རེའི་བདག་དང་སྐྱབས་ཀྱི་ས་གཞི་མཐོ་བ་ཙམ་ལ་ལྟོ་ས་དམིགས་པ་ལ་གྲོང་བརྒྱ་སྟོང་མང་པོ་ཡོད། གོ་ཐང་གཅིག་གི་གྲོག་མ་ཙམ་ལ་ཡང་འཛམ་གླིང་གི་མི་ལ་མེད་པ་ལྟ་བུ་མི་དང་དུད་འགྲོ་མ་ནི་ཧོ་ཏུས་སུ་གཅིག་མི་ལ་ཡང་ཨེ་མི་སྣང་བ་མེད་པའི་མཐའ་འཁོབ་ཀྱི་འགྲོ་བའི་གྲངས་ལ་བལྟས་ན། ད་ནི་ཆོས་ད་ལྟ་སྐྱེས་པ་ནི་མི་ནི་སྐད་ཅིག་མི་སྟོན་ཞིང་། རྒྱལ་རིགས་ཀྱང་ད་ལྟ་ལྟ་བུའི་མི་ལུས་ནི་རྒྱལ་རིགས་ཙམ་ནི་མེད་པ་ལ་སོགས་པ་ལ་བལྟས་ན། རང་གི་དལ་འབྱོར་ཡང་དག་པར་རྙེད་པ་དཀའ་བ་སྒོམ་གྱི། ད་རེས་དལ་འབྱོར་ལས་ཤིག་ཐོབ་ཐུབ་ཀྱི་སྐབས་སུ་ཆོས་ཟབ་མོ་ཉམས་སུ་ལེན་དགོས་ན་ཞེས་བསམ་མོ། དེ་ལྟར་དལ་འབྱོར་གྱི་ཡོན་ཏན་ཐམས་ཅད་ཡོད་པར་མཐོང་ན་ནི་མི་ལུས་རིན་པོ་ཆེ་ཞིག་འདོད་དུ་རུང་བ། དེ་ཉི་མ་དེ་རིང་ནས་མངོན་དུ་གྱུར་པ་ཡིན་ལ། དེ་དག་མ་ཐོབ་ན། དལ་བ་འབྱོར་བ་བཅུ་འོང་། ཡོང་ན་དལ་བའི་ཆོས་རྗེས་སུ་ཡི་རང་གི་དེ་ནི་འབྱོར་པ་བཅུ་ལ་སོགས་པ་དེ་དག་མ་ཐོབ་ན་འཇིག་རྟེན་གྱི་ཕྱོགས་ལ་སྣང་རིག་གཙང་མིན་འགྲོ་ཡང་མི་ལུས་རིན་པོ་ཆེ་ནི་མ་ཡིན་ཏེ། མི་ལུས་ཕལ་པའམ་མི་ལུས་ལྟད་མོ་བ་ཞེས་བྱ། ཇོ་བོ་ཆེ་ཞེས་བྱ། སྤུས་ལེགས་པ་མི་ལུས་ ཡིན་ན་ཡང་སྙིང་པོ་ཆེན་པོ་མེད་ཅིང་མི་གནས་པ་ཞེས་བྱ། གཏོང་ལེན་ཞེས་བྱ་སྟེ། ཡིད་བཞིན་གྱི་ནོར་བུ་ལག་ཏུ་ལེན་པ་ཆུད་ཟོས་སུ་བྱེད་པའམ། རིན་པོ་ཆེ་གཏེར་གྱི་གནས་ནས་གཏོང་ལེན་དུ་བྱེད་པ་ལྟ་བུ་སྟེ། དེ་གཏེར་ལེན་གྱི་གནས་སུ་སླེབས་ཐུབ་ན་ནི་གཏེར། པ་ལ་གཏོང་ཡང་ཁོ་མ་འོངས་ནས་ང་གཏོང་མི་རུང་ནས་ནས་དེ་ཁོ་འོང་ན་མི་དེ་འདྲ་ཐ་ཐུབ། ཁོ་གསེར་གླིང་དུ་སླེབས་འགྲོ་དུས་གསེར་དུ་ལས་ཁོ་མ་འོངས་དེ་ལས་མ་བྱུང་། དེ་ད་ལྟ་ཁྱོད་སྒྲུབ་རྒྱུ་ཡོད་ཀྱི་ད་ཆོག་མི་ནི་དེ་འདྲ་ཞིག་ཏོ་དུས་དེ་ཁྱོད་ཚོ་ལས་ཀྱི་མི་དགོས་ནས་དེ་ནས་གཏོང་བ་ཞིག་གི་ཁོ་འོང་ན་དེ་ཀྱི་ཁྱིམ་དུ་ཆ་མེད་ཀྱི་ཆུ་མེད་དུ་གྱུར་པ་ཡིན། གཏོང་ལེན་གྱི་སྲེད་པ་ལྟ་བུ་དེ་ཇི་སྐད་དུ། མི་ལུས་རིན་ཆེན་རྙེད་པ་ནི། ནོར་དུ་རྙེད་པའི་ནོར་མ་ཡིན། སྐྱོ་ཤས་མེད་པའི་མི་རྣམས་ཀྱིས། གཏོང་ཕོད་བྱེད་པ་མཐོང་ལ་ཐང་། བླ་མ་དམ་པ་མཇལ་བ་ནི། རྒྱལ་སྲིད་ཐོབ་པའི་ནོར་མ་ཡིན། མི་ལུས་མེད་པའི་མི་རྣམས་ཀྱིས། སྐྱབས་འགྲོ་བྱེད་པ་མཐོང་ལ་ཐང་། ཞལ་གྱི་སྡོམ་པ་ཞུས་པ་ནི། རྗེ་བཙུན་ཐོབ་པའི་ནོར་མ་ཡིན། དེ་ནས་སྐྱབས་འགྲོ་དང་སེམས་བསྐྱེད་དང་ད་དེ་འདྲ་གི་སྡོམ་པ་ཞུས་པ་ནི། འཇིག་རྟེན་གྱི་ཁམས་ཀྱི་དཔོན་པོ་ཆེན་པོ་ཞིག་ཡོད་ཀྱི་མ་ཡོད། ད་དུང་དེ་ཉིད་ཀྱང་དེར་བཀའ་དྲིན་རེད། རྗེ་བཙུན་ཐོབ་པའི་ནོར་མ་ཡིན། མི་ནུས་པ་ཡི་མི་རྣམས་ཀྱིས། འུ་ཐུག་ཕོག་པ་མཐོང་ལ་ཐང་། རྒྱུད་སྡེའི་དབང་བསྐུར་ཐོབ་པ་ནི། འཁོར་ལོས་སྒྱུར་བའི་ནོར་མ་ཡིན། གསང་སྔགས་ཀྱི་རྒྱུད་སྡེ་སྐྱེ་ཡི་རྒྱུད་སྡེ་འཁོར་ལོ་སྡོམ་པ་དེ་ནི་འདི་འདྲ་གི་དབང་ཐོབ་པ་དེ། འཁོར་ལོས་སྒྱུར་བའི་རྒྱལ་སྲིད་ཀྱི་ཐོབ་ན་དེ་གི་དོན་མ་རེད། དམ་ཚིག་མེད་པའི་མི་རྣམས་ཀྱིས། འཁོར་ལོས་སྒྱུར་བའི་རྒྱལ་སྲིད་དེ། དེ་ནི་བདག་པོ་མི་བྱེད་ནས་སྤྱི་ལ་བཀོལ་བ་མཐོང་ལ་ཐང་། སེམས་ཉིད་རང་དབང་མཐོང་བ་ནི། སངས་རྒྱས་མཐོང་བའི་ནོར་མ་ཡིན། སྐྱེས་བུ་མེད་པའི་མི་རྣམས་ཀྱིས། ལུས་ཀྱི་འདུག་པ་མཐོང་ལ་ཐང་། སེམས་ཉིད་རང་དབང་མཐོང་བ་ནི། རྙིང་མ་བ་ཡིན་ན་རྫོགས་པ་ཆེན་པོ། བཀའ་བརྒྱུད་པ་ཡིན་ན་ཕྱག་རྒྱ་ཆེན་པོ། ས་སྐྱ་པ་ཡིན་ན་འཁོར་འདས་དབྱེར་མེད་ལ་སོགས་པ། སེམས་ཉིད་ཀྱི་རང་དབང་མཐོང་བ་ནི། ད་ལྟ་སངས་རྒྱས་མངོན་སུམ་དུ་མཇལ་ཡོད་དེ། སངས་རྒྱས་མཐོང་བའི་ནོར་མ་ཡིན། སྐྱེས་བུ་མེད་པའི་མི་རྣམས་ཀྱིས། དེ་དག་གི་ཚིག་གང་དག་ཅིག་གསུངས་ན་ཡང་དེ་ཉམས་སུ་མི་ལེན། དེ་མི་དགོངས་ནས་ཁུར་དུ་བཅུག་པ་མཐོང་ལ་ཐང་ཞེས་དང་། དེ་ལྟ་བུའི་དལ་འབྱོར་དེ་ཡང་། སྟེས་དབང་དང་། ཁ་ལོ་རྒྱུ་མེད་རྐྱེན་མེད་ཀྱི་སྟེས་དབང་དང་དཀའ་ལས་ལྟ་བུས་ཐོབ་པ་མ་ཡིན། བསྐལ་པ་མང་པོ་ནས་མཐོ་རིས་ཐོབ་པའི་འབྲས་བུ་ཡིན་ཏེ། སྐྱེས་ཆེན་གྲགས་པ་རྒྱལ་མཚན་གྱིས། དལ་འབྱོར་མི་ལུས་རྙེད་པ་འདི། ཐོབ་དང་ཐོབ་པའི་མ་རག་ཐོབ་པའི་མ་རག་བསྐལ་མང་བསགས་པའི་འབྲས་བུ་ཡིན་ཞེས་གསུངས། མི་ལུས་སྐལ་བ་ཐོབ་ཀྱང་ཆོས་ཀྱི་སྣང་བ་མེད་པ་མི་དགེ་བ་འབའ་ཞིག་ལ་སྤྱོད་པ་ནི་ངན་སོང་ལས་ཀྱང་ཚབས་ཆེ་སྟེ་རྗེ་མི་ལས། ཁྱེད་ར་བ་མགོན་པོ་རྡོ་རྗེ་ལ། རྗེ་མི་ལ་དེ་ནི་དེ་ནི་དེ་ནི་དེ་ལུགས་ལུགས་ལ་ཁྱེད་ར་བ་མགོན་པོ་རྡོ་རྗེ་སེམས་དཔའ་དེ་ཕྱིར་མ་ཕྱག་གིས་དེ་ནི་ཕྱག་གིས་ཅིག་ཕྱག་གིས་དེ་འོང་ཅིག་ཕྱག་དེ་འོང་དེ་མགོན་པོ་རྡོ་རྗེ་དེ་རིང་གི་ལེའུ་རེད། དེ་ནས་རྗེ་བཙུན་མི་ལ་སྐུ་མདུན་སླེབས་འོང་དུས་དེ་ནས་ཕྱི་ནང་ཚ་བ་ལ་མི་ལ་དེ་ཐུགས་རྗེ་སྨོན་ལམ་གྱི་སྐོར་གྱི་བསྟན་སྲུང་བྱང་སེམས་ཀྱི་བློ་བསྐྱེད་ནས་ཕྱི་ནང་ཚ་བ་ནི་རྗེ་བཙུན་མི་ལ་དེ་མཉན་ཡོད་དུ་གནང་བ་ཡིན། དེ་ནས་ཁྱེད་རང་མགོན་པོ་རྡོ་རྗེ་སེམས་དཔའི་མངོན་པ་རེད། དེ་ནས་དེ་ཡི་ཟླ་ཞིག་གི་སྐུ། དེ་ནས་དེ་སླེབས་འོང་དུས་དེ་ནས་མི་ལ་ཡི་སྐུའི་སྐོར། ཁྱོད་ཀྱི་ཁྱོད་ད་ལ་ངས་ལྷག་པ། དེ་ནས་དེའི་སྐོར་དེ་ནས་བཤད་འོང་དུས། དེ་ནས་རྗེ་བཙུན་མི་ལ་དེ་དེ་ལ་སྙིང་རྗེ་ཚད་མེད་པ་ཞིག་བྱས་ཏེ་ཁྱེད་རང་མགོན་པོ་རྡོ་རྗེ་ལ། ཁྱེད་དལ་འབྱོར་མི་ལུས་དཀོན་སོང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཡིན། ད་ཅི་ནས་མི་ལུས་ཐོབ་པ་དཀོན་སོང་སྟེ། མི་ཁྱོད་འདྲ་བ། མི་ལུས་ཐོབ་པའི་དོན་གོ་ཆོས་མི་སྒྲུབ་པའི་སྡིག་པ་ཅན་དུ་མོ་དེ་འདྲ་སོང་ན་དཀོན་གྱི་མེད་དེ། དེ་འདྲ་གི་མི་ལུས་ཐོབ་ལས་ཀྱི། སྡིག་པ་དེ་དག་གི་སྟོབས་ཆེ་ས་ཞིག་མ་གཏོགས་དགེ་བ་སྒྲུབ་ལས་ཀྱི་ལུས་རྟེན་ཡོད་མ་རེད་ཞེས་གསུངས་པ་ལྟར། ངན་སོང་གི་ཀུན་འགྲོ་བྱེད་པ་ལ་མི་ལུས་ཐོབ་པ་མེད་དེ། ད་རེས་གང་ཟག་ཞིག་དང་རང་དབང་ཡོད་པ་ཡིན་ནའི། ད་ལྟ་མི་ལུས་ཐོབ་ཆོས་བྱེད་ན་ཡང་། ཆོས་བྱེད་ཡོད་ཀྱི་མི་ལུས་ཐོབ། སྡིག་པ་བྱེད་ན་ཡང་སྡིག་པ་སྟོབས་ཆེན་པོ་བྱེད་ཐུབ་ཀྱི་མི་ལུས་ཐོབ་ཀྱི། དེ་སྐད་དུ་ལས་རྣམས་ཐབས་ཀྱིས་གྲུབ་པའི་ལུས་འདི། འདི་ན་ཁོ་ཡི་སྐུ་ལ་ལུང་ནི་ཡི་གེ་གཉིས་ཀྱི་ལོག་པ་ལུང་ནི་ཡི་གེ་གསུངས། དེ་ལ་མ་དག་ས་ན་ནི་ཐོས་ནས་ད་རེས་ང་ཚོ་སྤྲོས་བྲལ་དང་ལྡན་པའི་མི་ཡི་གནས་པ་འདི་ལ་སྙིང་པོ་དམ་པའི་ལ་ཁྱེད་ཀྱིས་མ་བསླད་པ། ཁྱེད་འདི་ནི་རྟོགས་དགོས་དང་འདོད་པ། བདག་གི་ངེས་དང་གཞན་གྱི་ངེས་དང་། འཇིག་རྟེན་ཆོས་བརྒྱད་སྒྲུབ་པ། འཇིག་རྟེན་ཆོས་འདི་ཡི་ལས་ཤིག་སྒྲུབ་པར་འགྱུར་རོ། ད་དེ་འདྲ་དང་། འཇིག་རྟེན་ཆོས་བརྒྱད་སྒྲུབ་པའི་ངང་ལ་ད་ལྟ་བུད་མེད་དུ་ཟེར་ཏེ། ཅི་ད། ཡ་ཕྱི་མ་ལ་དོན་འདི་གི། ང་གི་སྒྲུབ་ན་སྒྲུབ་དུ་ཡོད་མེད་དེ་ཅི་ཡང་སྒྲུབ་མ་ཤེས་ས་ནས་ཅི་ད། གྲོང་ལ་ཐར་པ་ནི་ཁོ་མ་ཤེས། ཅི་ག་རེ་གྲོང་ནས་དེ་རིགས་ཤེས་ནས་གྲོང་ལ་ཐར་པ་ནི་ཁོ་མ་ཤེས། འདི་མ་མ་རེད་པ་ནི་སྐད་ལུས་ལས། འདི་ནི་ལྟ་བ་ནི་བདག་གི་དགེ་གང་མ་ཤེས་ན་འདི་རིག་པ་རྒྱན་མེད་དེ་འདི་རྨོངས་པའང་ཡིན་མེད་དོ། དམ་པའི་ཆོས་བསྒྲུབས་ན། སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཀྱི་ཆོས་བསྒྲུབ་ཀྱི་ཡོད། འོ་སྡིག་པ་བྱས་ན། ཡ་ཡ་མ་ཅིག་ནང་དུ་འགྲོ་ནས་སྡིག་པ་ཡང་བྱེད་ཀྱི་ཡོད་པ་འདི་ལྟ་བུའི་གི་ལྟ་བ་སྐྱེས་པ་དེ་ནི། བདག་གིས་ཕྱི་མ་དོན་གྱི་དགེ་བ་ལ་གོམས་པ་མ་ཡིན། དེ་ནི་ཕྱི་མ་གནས་ཀྱི་སྡིག་པ་དེ་འདྲ་ཞིག་བྱས་ན། དེ་ནི་འདི་ལས་རིག་པའང་རྒྱན་མེད་དེ། རང་གིས་རང་ཤུགས་ནས་རང་གིས་རང་མགོ་བསྐོར་བས་དེ་འདི་ཡོད་ནི་མ་རེད། འདི་ལས་རྨོངས་པའང་རྒྱན་མེད་དོ། དེ་ནི་ཡ་ཕྱི་མ་ངན་སོང་དུ་མི་འགྲོ། མཐོ་རིས་དང་ཐར་པའི་ལམ་སྣ་ཟིན་གྱི་འགྲོ་ཐུབ་ཐུབ་ཡིན་པ་ལ་ཆོས་མི་སྒྲུབ་ནས་ཁ་རོག་སྡིག་པ་བྱས་ནས་མི་ཐོབ་ན་ད་ནི་འདི་ལས་རྨོངས་པའང་རྨོངས་ན་རྨོངས་ཐབས་ཆེ་བ་ནི་འདི་ནི་ཆོས་ཀྱི་རྒྱན་མེད་དོ་ཞེས་དང་། དེས་ན་ད་རེས་ཀྱི་སྐྱེ་བ་འདི་ནི་འདུན་པ་གཏན་ལེགས་དང་གཏན་ཉེས་ཀྱི་ས་མཚམས་ཡིན་པས། ད་རེས་ཁྱེད་ཀྱི་གཏད་ས་ཟིན་པ་ཞིག་མ་བྱུང་ན། ད་རེས་ཆོས་འདི་ལ་སྒྲུབ་ཀྱི་ཡོད་ཀྱི་འདི་ལ་ལན་གྱི་སྐབས་འདི་ནི། ཁྱེད་ཀྱི་གཏད་ས་ཟིན་ནས་ཕྱི་མ་ངན་སོང་དུ་འགྲོ་མི་དགོས་པ་ཞིག་མ་བྱུང་ན། ཁྱེད་ནི་འདི་འདྲ་ཡི་ད་ལ་དེ་ད་རེས་ཀྱི་གཉིད་ལས་མི་ཐུབ་ཡིད་སུ་གཉིད་དེ་ལ་གཉིད་པ་དཀའ་ཞིང་། ངན་སོང་གི་གཉིད་ལྟ་བུ་ཤེས་ན་ཆོས་ཀྱི་སྣང་བ་མེད། སྤང་བླང་གི་གནས་ལ་རྨོངས། འོག་ནས་འོག་ཏུ་ངན་སོང་མུ་མཐའ་མེད་པར་ལྟུང་བར་འགྱུར་བ་ཡིན་པས་ན་ད་རེས་ནི། ཆོས་སྒྲུབ་ཀྱི་ལུས་རྟེན་ཕུན་སུམ་ཚོགས་པ་འདི་ཐོབ་ནས་ད་རེས། དེ་ནི་མི་ལུས་ཐོབ་དུས། རང་གིས་རང་ལ་ཕན་པའི་གི། དམ་པའི་ཆོས་ལ་འབད་དགོས་སྙམ་དུ་སྦྱོར་བ་དེ་བཞིན། སྔོན་གྱི་སྣང་མེད་ཀྱི་བསྔོ་བ་དེ་དམ་པ་ཐོབ་ཀྱི་ཟིན་པའི་སྒོ་ནས་ཡང་ནས་ཡང་དུ་བསྒོམས་ནས་ཀྱི་ཉམས་སུ་བླང་དགོས། དེ་ལྟར་ཉམས་སུ་བླངས་པའི་རྒྱུད་ལ་སྐྱེས་པའི་ཆེད་ནས། དེ་ལྟར་ཉམས་སུ་བླངས་པའི་དེ་དལ་འབྱོར་རྙེད་དཀའ་ཟེར་གྱི་ཉམས་སུ་ལེན། དལ་འབྱོར་རྙེད་དཀའ་ཟེར་གྱི་སྒོམ་དུས། དལ་འབྱོར་རྙེད་དཀའ་ཇི་ལྟར་གྱི་སྒོམ་ཐུབ་ཀྱི་རེད་ཟེར་ན། དལ་འབྱོར་རྙེད་དཀའ་སྒོམ་དུས། སྒོམ་དུས་ཀྱི་ཚེ་རྙེད་ནས་རྐྱེན་ངན་ལྟ་བུ་ཞིག་དགོས་ཤིང་། རྐྱེན་ངན་ཁོང་སྔར་ཡིན་མ་ལོག་པ་དེ་ཐུན་མོང་ཡིན། གཞན་གྱི་རོ། གཞན་མི་བཟོད། མི་བཟོད་པའི་དམ་པའི་ཆོས་དང་དུ་དགོས། གཉིས་ཡིན་མ་ལོག་པ་དགེ་སྦྱོར་འདི། དགེ་སྦྱོར་ཁོ་ན་འདི་སྟེ། དགེ་བཤེས་སྤྲིང་གི་བུ། ཁ་འདོད་པ་རེ་ཐང་། མི་ཞིག་ཏུ་གཏོགས་དགོས་མི་ཤེས། ཁ་ནང་ཉིད་ཡོད་གསུངས་པས། ཁ་གསང་བ་ཡང་དེ་ལྟ་ལགས་ཏེ་བདག་གིས་དལ་འབྱོར་རྙེད་དཀའ་འདི་བསམ་ན། དལ་འབྱོར་རྙེད་དཀའ་བ་རེད། ཆོས་སྒྲུབ་དགོས་རེད་བསམ་ནས་འདི་བསམ་དྲགས་ན། ཁ་གསང་ཡང་མི་འདུག་ངས་གསང་བའི་ཆེད་མིན། ངས་གསང་བའི་མིན་ནས་དེ་ཆོས་སྒྲུབ་དགོས་འདོད་སོང་། ཁོང་གིས་མི་གཡོ་བའི་བསྙེན་པ་དུང་ཕྱུར་9་གསུངས་པ་ཡིན་ཏེ། མི་གཡོ་བ་ནི་དགུ་ཞེས་པའི་གོ། མ་ནི་དུང་། གཉིས་མི་ཡིན་ཞིང་། དུང་ཕྱུར་9་གསུངས་པ་ཡིན་ཏེ། མི་ཤེས་ལ། ན་ཡེ་མ་ལོག་པ་ཡིན་ནོ། ད་དེ་ནས་དེ་གི་དེ་ཐོག་ནས་འོ་ཐང་འདུག་ཉན་འདུག་ཞེས་ཟེར་ནས་ལ་དེ་ནས་དེ་ན་ཁ་ཤས་མ་དེ་ཨོ་ས་མ་དུང་ཕྱུར་རེ་འདྲ་འདྲ། ཨོ་ས་མ་དུང་ཕྱུར་གཅིག་འདྲ་ན་མ་ནི་ཅི་ཞིག་རེད་འདུག་ཟེར་ན། དེ་ནས་མ་ མ་ནི་འབྲུ་དྲུག་ཡོད་རེད། མ་ནི་དུང་ཕྱུར་5་དང་། མ་ནི་དུང་ཕྱུར་11་300་ཅིག་དེ་ནི། དེ་ནི་དེ་འདྲ་ཡོད་རེད། དེ་འདྲ་འདྲ། དེ་འོ་སོ་ལ་དེ་བརྩོན་འགྲུས་བྱེད་ཀྱི་འདྲ་འོ་ནི། ཉིན་རེ་ལས་ལས་བྱེད་དུ་འོ་སོ་མ་20000་མེད། དེ་འོ་སོ་མ་20000་འདོན་གྱི་དེ། མ་ནི་མ་ཡིན་ན་ཇི་སྲིད་འདོན་གྱི་ཟེར་ན། འོ་སོ་མ་20000་ཟེར་ནས་མ་ནི་འབུ་རྟེན་གྱི། དེ་དེ་འདྲའི་ཤེས་ནས། འོ་སོ་མ་20000་ཀྱི་ཉིན་གཅིག་ཆ་ལོ་དེ་འདྲའི་འདོན་ཟེར་ན། ཨ་ཅེ་ལོ་བསྐལ་པ་ཆེ། འོ་སོ་མ་དུང་ཚ་ལེ། དེ་ནི་མ་ནི་འདྲ་ཅིག་འདོན་ན་མ་ནི། ཉིན་རེ་འབུ་རྟེན་རེ་འདོན་ན། དེ་ནི་ཉི་མ་གཅིག་ཆག་མ་ཆུག་ན་ལོ་1000་གི་དེ་ནི་མ་འདུག་ང་ཚ་གི་དེ་ནི་ཡིན། དེ་ནི་ཡང་མཁྱེན་པའི་དབང་པོ་གིས། དེ་ནི་མ་ནི་དུག་ཆ་ན་ད་འདོ་འདུག་པོ་ལེན་ལེན་ཡིན་སོང་། དེ་ནི་འོ་བཀའ་འགྱུར་གྱི་ལུང་གི་ཐོག་ན་ད་འདོ་སྙིང་པོ་ལེན་ལེན་ཡིན། འོ་ཡི་གེ་མང་པོ་ཅིག་འདི་ན་དེ་ད་འདོ་སྙིང་པོ་ལེན་ལེན་ཡིན་ཟེར་ནས་ད་དེ་འདྲ་ཐུགས་ཐོན་ནས་དེ་ཡིན། དེ་ལྟར་རྒྱུད་ལ་མ་སྐྱེས་པའི་བར་དུ་བསྒོམ་པར་བྱའོ། ཟླ་བ་ཕྱོགས་ཀྱང་ལྷུན་གྱིས་གྲུབ་པའི་དབུས། ཆོས་སྐུ་གཟུགས་དང་མཚན་མེད་ཤེས་པའི་དབྱིངས། བདག་དང་བདག་ལ་རྨོངས་པའི་སེམས་ཅན་རྣམས། ད་དུང་སྙིང་པོ་ལེན་པར་བྱིན་གྱིས་རློབས། ད་དུང་རྙེད་པར་དཀའ་བའི་ཕྱིར་རོ། ཟླ་བ་ཐོབ་ཀྱང་། ཟླ་བ་8་དང་འཇོམས་པ་སྤྱོད་ཀྱི་དམ་པའི་ཆོས་ཀྱི་དང་ལྡན་པའི་མི་ལུས་རིན་པོ་ཆེ་དམ་པའི་ཆོས་ཀྱི་རྟེན་དུ་བྱེད་པ་དེ་ཐོབ་ཀྱང་། དེ་ཐོབ་པོ་མི་བྱེད་ནས་ཆོས་སྒྲུབ་མ་ཐུབ་ནས་ཡིན་གྱི་ཆོས་ཀྱི་སྐུ་བཀའ་ཟུར་རིན་པོ་ཆེ་ཁོང་། ཆོས་སྐུ་གཟུགས་དང་སྐྱེ་མེད་ཤེས་པའི་དབྱིངས། བཀའ་ཟུར་རིན་པོ་ཆེ་དག་གི་སྐུ་ནི། རང་གིས་རང་ལ་ང་རྒྱལ་སྤངས་ནས་དེ་འདི་སྐུ་ལ་ནི་གོང་དུ་ལུས་ཀྱི་ཆོས་ཀྱི་སྐྱེ་མེད་ཀྱི་ཤེས་པའི་དབྱིངས་སུ་ལ་དེ་ཉོན་ན་ག་གི་ཆོས། དེ་ཆོས་སྐུ་གཟུགས་དང་སྐྱེ་མེད་ཤེས་པའི་དབྱིངས། དཔལ་སྤྲུལ་རིན་པོ་ཆེ་བདག་དང་བདག་འདྲ་བ་རྨོངས་པའི་སེམས་ཅན་རྣམས་ད་དུང་སྙིང་པོ་ལེན་པར་བྱིན་གྱིས་རློབས། ད་དུང་རྙེད་པར་དཀའ་བའི་ཕྱིར་རོ།